སྙིང་རྗེ་ཆེན་པོ་རྩོད་ལྡན་སྙིགས་མའི་རྐྱེན། བཟུང་ནས་སྨོན་ལམ་ཆེན་པོ་ལྔ་བརྒྱ་བཏབ། བོད་ཁམས་གསང་སྔགས་ཚུལ་འདི་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། དེ་ནས་གོང་གི་སྐྱོར་བ་ཞེས་ཆོས་ཀྱི་རིམ་པ་ནི། བདེན་པ་བཞི་དང་བདེན་པ་བཞིའི་ལམ་ནས། དེ་ནས་རང་སེམས་འདི་ཚོའི་སྐོར་ལ་ཅུང་ཟད་ཞིབ་པར་བཤད་པ་དེ་རེད། དེ་ནས་དེ་རིང་འདི་གཙོ་བོ་ད་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཨ་ནི་བཀའ་ཕེབས་པ་གཞིར་བཟུང་གི་ཐོག་ནས། ད་གཙོ་བོ་དེ་ནས་བོད་པའི་ན་གཞོན་རྣམས་ལ་གོ་བདེ་གི་ཐོག་ནས་བདེན་བཞི་དང་བདེན་གཉིས་ཀྱི་རྣམ་གཞག་ནང་ཆོས་སྐོར་ངོ་སྤྲོད་ཅིག་བྱེད་དགོས་ཀྱི་ཡོད་གསུངས་ནས་ད་ཉེ་ཆར་བཀའ་ཕེབས་པ་རེད། དེའི་བཀའ་ཕེབས་པ་གཞིར་བཟུང་གི་ཐོག་ནས་དེ་ནས་ཉིན་འདི་ནས་ད་གང་ཐུབ་ཐུབ་ཀྱིས་ནི་གོ་བདེའི་ལམ་ནས་ཞུ་བ་གི་འབད་བརྩོན་ཞུ་གི་ཡོད། དེ་ནས་ད་འདིའི་ལས་འཆར་འདི་ནི་གཙོ་བོ་ད་ལོ་ཕྱི་ལོ་2020ལོ་འདི་ལ་ནི་བཀའ་ཤག་གི་ངོས་ནས་གོང་ས་ཡིད་བཞིན་ནོར་བུ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ནི་ལོ་འདི་འདྲའི་སྲུང་བརྩི་ཞུ་གི་ཡོད་པ་རེད། ཨ་ནི་དེ་འདྲའི་གི་བཀའ་དྲིན་རྗེས་དྲན་གྱི་ལོ་འདི་ལ་ད་ཅིག་དྲ་རྒྱ་གི་ཐོག་ནས་གོང་ས་མཆོག་གི་མཛད་པ་འཕྲིན་ལས་དང་ཨ་ནི་དེ་དང་འབྲེལ་བའི་སྒོ་ནས་ཨ་ནི་ནང་ཆོས་ངོ་སྤྲོད་ལ་སོགས་པ་དེ་འདྲའི་ལས་རིམ་མང་པོ་ཅིག་འགྲོ་བཞིན་པའི་ནང་ནས་ད་འདི་ཆ་ཤས་ཅིག་དེ་འདྲ་ཡིན་པ་རེད། དེ་ནས་ད་འདི་ད་ལོ་གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ཞུ་བ་དེ་དཔེ་མ་སྲིད་འོས་ཤིང་འཚམས་པ་དང་ནི་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་དྲན་གྱི་ཡོད། གང་ཡིན་ཟེར་ན་སྤྱིར་ད་འགྲོ་བ་མི་ཙམ་མ་ཡིན་པའི་ད་ཁོར་ཡུག་ཏུ་བཅས་པ་ཐམས་ཅད་ལ་ཐུགས་དགོངས་རྒྱ་ཆེན་པོ་ཅིག་བཞེས་ནས་མཛད་འཕྲིན་ཆེན་པོ་ཅིག་སྐྱོང་འདུག་ཡོད་རེད། ད་ལྟ་བར་དུ་སྐྱོང་དང་སྐྱོང་བཞིན་པ། ཕན་རླབས་རྒྱ་ཆེན་པོ་བྱུང་འདུག་པ་ཅིག་རེད། ཨ་ནི་ལྷག་པར་དུ་བོད་གངས་ཅན་ལྗོངས་ཀྱི་ཨ་ནི་རིས་སུ་ཆད་པའི་གི་ཨ་ནི་ད་བོད་མི་ཡོངས་རྫོགས་ལ་ཨ་ནི་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་རེད། ཁྱད་པར་དུ་དེ་ནས་ད་ལྟ་ང་ཚོ་བོད་ནང་བསྟན་འདི་ལ་ཧ་ལས་པའི་བཀའ་དྲིན་ཆེན་པོ་ཅིག་བསྐྱངས་ཡོད་རེད་དྲན་གྱི་ཡོད་རེད། དེ་གང་ཡིན་ཟེར་ན་ད་ང་ཚོ་འདི་ནས་བརྩིས་པའི་ལོ་50 60གོང་ལ་ང་ཚོ་བོད་ནང་པའི་བསྟན་པ་ཟེར་དང་བོད་ནང་པའི་ཆོས་ལུགས་ཟེར་དེ་འཛམ་གླིང་གི་ཐོག་ནས་ནི་ཅིག་ལྟ་ཚུལ་ལ་བླ་མའི་གི་ཆོས་ལུགས་ཟེར་འདྲ་བོ་དང་བླ་མ་ཟིན་ཟེར་འདྲ་བོ་དེ་འདྲའི་གི་ཐོག་ནས་རེད་མ་གཏོགས། སྟོན་པ་སངས་རྒྱས་པའི་གི་སྟོན་པ་བཅོམ་ལྡན་འདས་ཀྱིས་ནི་ཅིག་རིང་ལུགས་དྲི་མ་མེད་པ་འཛིན་མཁན་གྱི་ནི་ཆོས་བརྒྱུད་ཅིག་མ་ཡིན་པ་འདྲ་བོ་ད་དེ་འདྲའི་ལྟ་ཚུལ་འཛིན་མཁན་མང་པོ་ཡིན་པ་རེད། ཡིན་ནའང་ད་དེའི་ཕྱིས་སུ་ཡང་ནི་ཁོང་གི་མཛད་འཕྲིན་དེ་ལ་བརྟེན་ནས་འཛམ་གླིང་ས་གནས་མང་པོ་ལ་ཕེབས་རྗེས་ཨ་ནི་བོད་གངས་ཅན་ན་བཞུགས་པའི་གི་ཨ་ནི་རྒྱལ་བསྟན་ཡོངས་སུ་རྫོགས་པ་འདི་གི་ཨ་ནི་ད་ལྟ་གྲུབ་ཀྱི་ས་ལས་ཨ་ནི་དེ་དང་ནང་བཞིན་བྱས་ནས་ཨ་ནི་ཅིག་འཛམ་གླིང་སྤྱི་ལ་ཕན་པ་སྒྲུབ་བྱེད་ཀྱི་ཆོས་ལུགས་ཡིན་པ་ར་འཕྲོད་བྱུང་བ་དེ་ལ་བརྟེན་ནས་ཨ་ནི་ད་དེང་སང་གི་དུས་སུ་ན་ཡིན་ན་བོད་ནང་པ་སངས་རྒྱས་པའི་གི་ཨ་ནི་ཆོས་ལུགས་འདི་ལ་ཡང་ཨ་ནི་ཧ་ཅང་གི་ད། འཛམ་གླིང་ནས་ཡིན་ན་ཡང་ལྟ་ཚུལ་འགྱུར་བ་ཆེན་པོ་ཐེབས་ཡོད་པ་དེ་ཡང་ཁོང་གི་བཀའ་དྲིན་གྱིས་དེ་འདྲ་བྱུང་འདུག་པ་ཡིན་པ། ད་དེ་འདྲ་ཅིག་རེད། དེ་འདྲ་བྱེད་དུས་ད་དངོས་གནས་བཀའ་དྲིན་རྗེས་དྲན་བྱེད་ཡ་དེ་དོན་དང་ལྡན་པ་འོས་ཤིང་འཚམས་པ་གནད་ལ་འཁེལ་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་དྲན་གྱི་ཡོད། ཨ་ནི་ང་རང་ཡིན་ན་ཡང་དེའི་གི་ཆ་ཤས་ནང་ལོགས་སུ་ད་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་འདྲ་བོ་དེ་འདྲ་གི་གོ་སྐབས་རག་པ་དེ་ནི་དཔེ་མ་སྲིད་སྐལ་བ་བཟང་པོ་ཅིག་དང་ནི་རྩ་ཆེན་པོ་ཅིག་བརྩི་གི་ཡོད། དེ་ནི་ད་དེ་རིང་ང་ཚོ་ནང་ཆོས་དེ་ནི་ངོ་སྤྲོད་བཟོ་དགོས་དུས། ད་ངས་གཙོ་བོ་ད་འདི་མི་མང་ལོ་ཆུང་བ་དང་དེ་འདྲའི་གི་ཆེད་དུ་ཡིན་པ་སོང་ཙང་ཨ་ནི་གཙོ་བོ་པར་རིས་ཀྱི་ལམ་ནས་ཅིག་ ད་ཡི་གེ་འདྲ་བོ་གཅིག་གཉིས་ཅིག་མཐོང་ཡ་ཡོད་པ་ཡིན་ན། དེ་ཚོ་གོ་བདེ་བ་དང་བློ་ལ་འཇགས་བདེ་བ་ཡོང་གི་རེད་དྲན་ནས། དེ་འདྲ་བྱས་ནས་ཞུ་གི་ཡོད། ད་འདི་ན་གཙོ་བོ་ཁ་སང་ཡ་གི་ཆོས་རིག་ལས་ཁུངས་ཀྱི་བཀའ་ཕེབས་པ་གཞིར་བཟུང་བྱས་ན། བདེན་པ་གཉིས་དང་། བདེན་བཞིའི་ཆོས་འཁོར། བདེན་བཞིའི་ཆོས་ཀྱི་ཐོག་ནས་ནི་རང་སེམས་ཉོན་མོངས་ག་འདྲ་འདུལ་དགོས་ཀྱི་རེད་ཟེར་ཅིག་དེ་འདྲ་ཅིག་རེད། ད་དེ་ལ་དང་པོ་དེའི་གི་བརྗོད་བྱ་དངོས་དེ་མ་བཤད་གོང་ལ་དང་པོ་དམ་པའི་ཆོས་ཟེར་ཏེ། འདིའི་བརྗོད་བྱ་དེ་གི་ནི་ཁ་བྱང་འདྲ་བོ་དེ་བཞག་བཞག་ཡོད། ཨ་ནི་དམ་པའི་ཆོས་ཟེར་དེ་སྤྱིར་ད་ང་ཚོ་བོད་སྐད་ནང་ལ་ཆོས་ཟེར་དགོས་རེད་བ། ཆོས་ཟེར་དེ་སྤྱིར་བཏང་བོད་སྐད་ནང་ལ་ཨ་ནི་ཀྱི་གོ་ས་མང་པོ་ཅིག་ཡོད་བསྡད་པ་ཅིག་རེད། ཨ་ནི་གཙོ་བོ་ད་ལྟ་རྣམ་བཤད་རིགས་པ་ནས་གསུངས་པ་ནང་བཞིན་བྱས་ནས། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡིད་ཀྱི་ཡུལ། བསོད་ནམས་ཚུལ་དང་གསུང་རབ་དང་། འབྱུང་འགྱུར་ངེས་པའི་ཆོས་ལུགས་ལ་ཟེར་ནས། ལའོ་གསུངས་ཅིག་འཇུག་བྱ་གི་ཡུལ་བཅུ་འདྲ་བོ་ཅིག་ཡོད་འདུག་པ། དེ་ལས་སྐབས་འདི་ལ་ང་ཚོ་ག་རེ་ངོ་སྤྲོད་བྱེད་དགོས་ཟེར་ན། དམ་པའི་ཆོས་ཟེར་ཅིག་ཡོད། དམ་པའི་ཆོས། དམ་པའི་ཆོས་ཟེར་དེ་ག་རེ་ཟེར་ན། དེ་ནི་ཅིག་སྤྱིར་བཏང་ཤེས་བྱ་འདྲ་བོ་ཞིག་དང་། ཨ་ནི་དེ་འདྲ་ཅིག་མ་ཡིན་པ། རང་སེམས་འགྱུར་བ་གཏང་ཡག་གི། རང་སེམས་འཆོས་ཡག་གི་ཨ་ནི་དེ་འདྲ་གི་རྒྱུ་ཆ་ཅིག་སོང་ཙང་ཨ་ནི་ཁོ་ཆོས་ཟེར་ཅིག་ད་འདི་ཁོ་ཐ་སྙད་དེ་ནི་མཐོང་བ་ཙམ་ཞིག་གོ་ན། ད་ཆོས་དམ་པའི་ཆོས་དེ་ཡང་ཨ་ནི་ཅིག་ག་རེ་ཟེར་གི་རེད། ཆོས་སྤྱིར་བཏང་བ་འདྲ་བ་ཅིག་མ་ཡིན་པ། རང་སེམས་དེ་ཡང་དག་པའི་ལམ་ལ་ཡང་ཁྲིད་པར་བྱེད་པའམ་བཅོས་པར་བྱེད་པ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དམ་པའི་ཆོས་ཟེར་དགོས་ར། ཆོས་ཟེར་བ་དང་ཐ་སྙད་དེ་མཐོང་བ་ཙམ་གྱིས་ཨོ་ད་དེ་གཞན་དག་གི་རེད་མི་འདུག་བ། འདི་ཨ་ནི་རང་གི་སེམས་ལ་འགྱུར་བ་བཏང་བའི་ཅ་ལག་འདྲ་བོ་ཅིག་ཡིན་པ་ཅིག་ལ་ད་ངོས་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་དགོས་པ་རེད། དེ་མ་ཡིན་ན་ད་དེང་སང་ནང་པ་སངས་རྒྱས་པའི་གི་ཆོས་འདི་ལ་སྤྱིར་བཏང་ང་ཚོ་ད་བོད་ནང་པ་སངས་རྒྱས་པའི་ཆོས་ལ་ཁྱད་པར་དུ་དེ་ནས་ཀྱི་ལམ་དང་ལུགས་སྲོལ་མང་པོ་ཅིག་ཡོད་བསྡད་པ་རེད། ལུགས་སྲོལ་གྱི་ཐོག་ནས་ཆོས་བཤད་ཡ་ཅིག་ད་དེ་ཚོ་ཆོས་མ་རེད་ཟེར་གྱི་ཡོད་མ་རེད། དེ་རྩ་ཆེ་གི་ཆོས་དེ་ངོ་མ་བྱེད་སྟངས་དེ་ཆོས་ཟེར་ཡ་དེ་རང་གི་སེམས་འགྱུར་བ་བཏང་ཡ། སེམས་ཐོག་ནས་ནི་བྱེད་དགོས་པ་ཅིག་རེད་མ་གཏོགས། ནི་ཅིག་ཆོས་དེ་གི་ཕྱི་ལོགས་ཀྱི་ནི་ཅིག་འཇིག་རྟེན་དེ་ཕར་འགྱུར་བ་གཏོང་ཐུབ་ཡ་ཅིག་མ་ཡིན་པ། ཆོས་དེ་གི་ནང་སེམས་རྒྱུད་འདུལ་བྱས་ནི་ཕྱི་ལོགས་ཀྱི་འཇིག་རྟེན་དེ་ལ་ཕར་བལྟས་པ་ཡིན་ན་ཡང་ནི་ཅིག་མ་འདྲ་བ་ཅིག་མཐོང་ཐུབ་ཀྱི་ཡོད་པ། འོ་ད་དེ་འདྲའི་གི་གོ་བ་ཅིག་ལེན་དགོས་ཀྱི་རེད་མ་གཏོགས། དེ་མ་གཏོགས་དེ་ནི་ཆོས་ཟེར་དུས་ཁོ་ཅིག་གཟུགས་པོའི་གི་ཐོག་ནས་ནི་དང་ངག་གི་ཐོག་ནས་ཅིག་བཤད་བསྡད་པ་ཅིག་འདྲ་བོ་ཅིག་གོ་བ་ལེན་སོང་བ་ཡིན་ན། དེ་ནི་ད་སྤྱིར་བཏང་ང་ཚོ་ལུགས་སྲོལ་གྱི་ནང་ལ་ཕྱག་མཆོད་འབུལ་དང་འདོན་པ་འདོན་ཡ་དང་། དེ་ལ་སོགས་པ་ཆོས་ཨེ་རེད་ཟེར་ན་ཆོས་རེད་དེ། ཡིན་ན་རྩ་ཆེ་ཡི་གི་ཆོས་དེ་སེམས་ཐོག་ནས་བྱེད་དགོས་ཡ་དང་སེམས་ལ་འགྱུར་བ་གཏང་དགོས་ཡ་དེ་ཆགས་ཀྱི་ཡོད་རེད། དེ་ནི་ཅིག་ཆོས་དེ་འགྲུབ་དང་མི་འགྲུབ། འགྲུབ་འདུག་དང་མི་འདུག་ཟེར་ད་དེང་སང་ད་མི་ལ་སྐད་ཆ་དྲི་ག་འགྲོ་དགོས་རེད་བ། ངས་ཆོས་བྱས་ཡ་དེ་ཆོས་ཡང་དག་པ་རེད་འདུག་མི་འདུག་ཟེར་ད་དེ་དངོས་གནས་དྲི་མི་དགོས་ཡ་འདྲ་བོ་ཅིག་རེད་བ། དངོས་གནས་ཆོས་དེ་འགྲིག་འདུག་དང་མི་འདུག་དེ་སོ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 ་ལ་ཚུར་འདིང་རྒྱབ་ནས་རེད་བ། བསམ་བློ་བསྐོར་ནས། ཆོས་སྔ་མ་ཆོས་མ་བྱས་པའི་སྐབས་དང་ད་ལྟ་ཆོས་བྱས་ནས་ཟླ་བ་གཅིག་དང་ཟླ་བ་གཉིས་ལོ་ཇི་ཙམ་འགྲོ་ཡིན་ན་དེ་གཉིས་བར་ལ་བསམ་བློ་གཏོང་ཚུལ་ཁྱད་པར་འགྲོ་འདུག་བས། བཟང་ཕྱོགས་ཀྱི་ཁྱད་པར་འགྲོ་འདུག་བས། བྱམས་སྙིང་རྗེ་ཆེ་རུ་འགྲོ་འདུག་བས། བདག་འཛིན་ཆུང་རུ་འགྲོ་འདུག་བས། ཨ་ནི་ཁོང་ཁྲོ་ཉུང་རུ་འགྲོ་འདུག་བས་ལ་སོགས་པ་དེ་འདྲ་ལ་བལྟས་པ་ཡིན་ན་ཨ་ནི་སོ་སོ་དེ་ད་ཅིག་ཆོས་ཟེར་དུས་རྒྱུད་ལ་འཇགས་འདུག་མི་འདུག་དེ་འདྲའི་ལྟ་ཐུབ་ཡ་ཅིག་རེད་མ་གཏོགས། དེ་ནི་ཕྱི་ལོགས་ནས་ཅིག་ཚད་རྒྱག་ཡ་འདྲ་བོ་དང་ཨ་ནི་ཅིག་དེ་འདྲ་གི་ལམ་ནས་ཨ་ནི་ཆོས་རེད་འདུག་མི་འདུག་ལྟ་ཡ་དེ་ད་ཕལ་ཆེར་མེད་པ་འདྲ་བོ་ཅིག་ཡིན་ཙང་། དང་པོ་མགོ་འདི་ལ་ཆོས་ཟེར་དེ་ཨ་ནི་སེམས་ཐོག་ནས་འགྱུར་བ་བཏང་ཡ་ཅིག་ལ་གོ་དགོས་པ་དེ་ད་རྩ་ཆེ་ཡི་གི་གནད་དོན་ཅིག་རེད་དྲན་ནས། ཨ་ནི་ཐོག་མར་དེ་ལ་ཨ་ནི་དེ་འདྲ་བོ་ཅིག་ངོ་སྤྲོད་བྱེད་འདོད་བྱུང་། དེ་ནས་ད་དེ་ནས་མ་བརྗོད་ཀྱི་ངས་ད་ལྟ་འདི་ལ་ཨ་ནི་བདེན་པ་བཞི་དང་བདེན་གཉིས་ཀྱི་ལམ་ནས་རང་སེམས་ཉོན་མོངས་འདུལ་ཚུལ་ཟེར་ཡ་དེ་གཙོ་བོ་ཁ་བྱང་འདྲ་བོ་བྱས། ད་དེ་ནས་དེའི་ནང་ནས་ད་ནང་པ་སངས་རྒྱས་པའི་ཆོས་དེ་སེམས་ལ་འགྱུར་བ་བཏང་ཚུལ་ཅིག་ཡིན་ན། དེ་ནི་ང་ཚོས་ཆོས་དེ་སྤྱིར་བཏང་ག་རེ་བྱས་ནས་བྱེད་དགོས་པ་རེད། ང་ཚོས་རེད་བ། ཆོས་དེ་ ད་ཆོས་འདྲ་དང་མི་འདྲ་མང་པོ་ཡོད་པའི་ནང་ནས་ནང་ཆོས་དམིགས་བསལ་གྱི་འགྲོ་སྟངས་འདྲ་ག་འདྲ་རེད་ཟེར་ན། ད་ནང་པ་སངས་རྒྱས་པའི་གི་གཙོ་བོ་རྩ་ཡི་གི་ལྟ་ཚུལ་འདི་ལ། ད་ང་ཚོ་འགྲོ་བ་སུ་འདྲ་བོ་ཡིན་ན་ཡང་འདྲ། མི་ཡིན་ན་ཡང་འདྲ། དུད་འགྲོ་ཡིན་ན་ཡང་འདྲ། མདོར་ན་སེམས་ཅན་ཕྲ་མོ་ཚུན་ཆད་ནས། སྐྱེས་ནས་མ་ཤི་གི་བར་དུ་ནི་འབད་བརྩོན་ཅིག་བྱས་ནས་འགྲོ་སྡོད་དགོས་རེད་བ། ད་ཉི་མ་རེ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 ་གི་འཚོ་བ་གི་འབད་བརྩོན་བྱས་ཏེ་འགྲོ་སྡོད་དགོས་རེད། ད་འདི་ག་རེ་བྱས་ནས་བྱེད་དགོས་རེད་ཟེར་ན། ད་ལྟ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དེ་འདྲ་བཤད་ད་ཚིགས་བཅད་ཅིག་གསུངས་པ་འདི་ཡོད་རེད་བ། ལྷ་འབུ་གོང་མའི་བདེ་ཡི་ཆེད་དུ་རྒྱུག། འགྲོ་བ་མི་མའི་བདེ་ཡི་ཆེད་དུ་རྒྱུག། མདོར་ན་འཇིག་རྟེན་ཐམས་ཅད་བང་བསྒྲིགས་ནས། གཅིག་ལས་གཅིག་མགྱོགས་བདེ་ཡི་ཆེད་དུ་རྒྱུག་ཟེར། ད་ཞོགས་ཀས་ནས་གཉིད་མ་སད་ནས་དགོང་དག་གཉིད་སད་པ་ནས་བཟུང་སྟེ་ནི། གཉིད་མ་ལོག་གི་བར་དུ་ཉི་མ་རེ་རེ་བསམ་གཏོང་ན་ཡང་དེ་འདྲའི་རྒྱུག་སྡོད་དགོས་རེད། འབད་བརྩོན་བྱེད་སྡོད་དགོས་རེད། རང་སོ་རང་རང་རེའི་ས་ནས་འབད་བརྩོན་བྱེད་སྡོད་དགོས་རེད། དེ་ནང་བཞིན་བྱས་ནས་དེ་ནས་སྐྱེས་ནས་མ་ཤི་བར་དུ་སོ་སོ་སོའི་ས་ནས་འབད་བརྩོན་ཅིག་བྱས་ནས་འཐབ་རྩོད་ཅིག་བྱས་ནས་འགྲོ་སྡོད་དགོས་རེད། ག་རེ་གི་ཆེད་དུ་རེད་ཟེར་ན། ད་སོ་སོའི་མི་ཚེ་དེ་ལ་ནི་བདེ་སྐྱིད་འབྱུང་ན་དྲན་ན་རེད་བ། ཚེ་འདི་དང་། དེ་ནས་དེ་ལས་ཕར་རྒྱང་ཐག་རིང་བ་བསམ་བཏང་ན་ཨ་ནི་ཚེ་ཕྱི་མ། ད་ཚེ་ཕྱི་མ་ལ་ཡིད་ཆེས་མཁན་ཡིན་ན་ཕྱི་མ་དང་དེ་འདྲའི་གི་ཐོག་ལ་ནི་ཅིག་བདེ་སྐྱིད་འབྱུང་ན་དྲན་ནས་རྒྱུག་སྡོད་དགོས་རེད་བ། ད་བདེ་སྐྱིད་ཀྱི་རྒྱུ་དེ་ད་ང་ཚོ་སྤྱིར་བཏང་རྒྱུ་དང་རྐྱེན་མང་པོ་ཅིག་ནས་བདེ་སྐྱིད་དེ་འོང་དགོས་པ་འདྲ་པོ་ཆགས་སྡོད་དགོས་རེད་བ། མ་གཏོགས་རྒྱུ་གཅིག་དང་རྐྱེན་གཅིག། རྒྱུ་རྐྱེན་བྱེ་བྲག་པ་གཅིག་ལ་བརྟེན་ནས་ནི་དངོས་པོ་གཅིག་འོང་ཟེར་གྱི་ད་འཛམ་བུ་གླིང་འདིའི་ཐོག་ལ་མེད་ཟེར་ན་འགྲིག་གི་རེད་བ། དངོས་པོ་གཅིག་སྐྱེ་བ་ཡིན་ནས་བཟུང་སྟེ་རྒྱུ་དང་རྐྱེན་དང་དུ་མ་མང་པོ་ཁོར་ཡུག་དང་དེ་འདྲའི་རིམ་པས་མང་པོ་ཅིག་ལ་བརྟེན་ནས་བྱུང་འདུག་པ་རེད། དེ་ནང་བཞིན་བྱས་ནས་ད་མིའི་གི་མི་ཚེ་ནང་ལ་བདེ་སྐྱིད་ཟེར་ཡ་དེ་ཡང་རྒྱུ་དང་རྐྱེན་དང་། ཨ་ནི་རྒྱུ་དེ་ལ་ཡང་ཨ་ནི་རྩ་བའི་གི་རྒྱུ་དང་ཨ་ནི་དེ་མ་ཡིན་པའི་གི་ད་ཡན་ལག་གི་རྒྱུ་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོད་འདུག་པ་རེད། ད་དེའི་ནང་ལ་བདེ་སྡུག་གི་རྩ་བ་འདི་ངོ་མ་ཕྱི་རོལ་ལ་ཐུག་པ་མ་ཡིན་པ་རེད་བ། ཕྱི་ཡི་དངོས་པོ་དང་མཐུན་རྐྱེན་དང་དེ་འདྲ་ལ་ཐུག་པ་མ་ཡིན་པ། བདེ་སྡུག་གི་རྩ་བ་འདི་གཙོ་བོ་སེམས་ལ་ཐུག་ཡོད་པ་དེ་ར་འཕྲོད་དགོས་པ་རེད་ཟེར་བ། ནང་ཆོས་བྱ་བ་བྱེད་པ་ལ། དེ་ར་ཡག་པོ་ཅིག་མ་འཕྲོད་ན། ཨ་ནི་ཐོག་མར་ནང་ཆོས་ལ་དོ་སྣང་དང་ཨ་ནི་དེ་འདྲའི་སླེབས་ཡ་དེ་ཧ་ཅང་ཁག་པོ་རེད། ད་དེ་ག་འདྲ་སེ་ར་འཕྲོད་དགོས་ཀྱི་རེད་ཟེར་ན། ད་སོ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 འི་གི་མི་ཚེ་ས་ག་བ་སླེབས་ཡིན་ན་དེ་བར་དུ་ཉམས་མྱོང་ལ་ཕར་ཅིག་བལྟས་པ་ཡིན་ན་ཤེས་ཀྱི་རེད་བ། ཨ་ནི་ཕྱི་ལོགས་ཀྱི་ད་ཅིག་མཐུན་རྐྱེན་གཅིག་གིས་ཨ་ནི་བདེ་སྐྱིད་སྒྲུབ་ཐུབ་ཀྱི་འདུག་པས། ཨ་ནི་མཐུན་རྐྱེན་གཅིག་འདི་ལ་ཡང་ཉི་མ་རེ་རེའི་སྒོ་ནས་ལྟ་ཚུལ་མ་འདྲ་བ་མ་འདྲ་བ་མ་འདྲ་བ་ཐོག་ནས་ཁ་རྩང་ལ་དེ་དངོས་པོ་དེ་ལ་ཨ་ནི་རྩ་ཆེན་པོ་དང་རིན་ཐང་ཆེན་པོ་དང་མཐོང་གི་ཡོད་ན་ཡང་དེ་རིང་མཐོང་གི་མེད་པ། དེ་རིང་ལ་རྩ་ཆེན་པོ་དང་རིན་ཐང་ཆེན་པོ་དང་དེ་གི་བདེ་སྐྱིད་འདྲ་བོ་ཅིག་བསྐྲུན་ན་ཡང་སང་ཉིན་གནངས་ཉིན་དེ་བ་ལ་ཡང་འགྱུར་བ་འགྲོ་ནས་བསམ་བློ་འགྱུར་བ་འགྲོ་ནས་དེ་ལ་མཐོང་ཆེན་དང་རྩ་ཆེན་མ་བྱས་པ། དེ་འདྲའི་བྱས་ནས་བསམ་བློ་གཏོང་ཚུལ་གྱི་ཉི་མ་རེ་རེ་སྒོ་ནས་བསམ་བློ་གཏོང་ཚུལ་གྱི་ཐོག་ནས་བདེ་སྐྱིད་མང་པོ་བདེ་བ་དང་སྡུག་བསྔལ་མང་པོ་འབྱུང་གི་ཡོད་པ་ད་སོ་སོ་ཉམས་མྱོང་གིས་གྲུབ་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོས་དུས་རྒྱུན་དུ་ལ་ད་ཕྱི་ཡི་གི་ནི་གནས་ཁང་དང་ཡོ་བྱད་དང་དཔལ་འབྱོར་ལ་སོགས་པ་མཐུན་རྐྱེན་ཡག་པོ་ཅིག་འཛོམས་པ་ཡིན་ན་ད་བདེ་སྐྱིད་ཡོད་པ་ཡིན་ཡག་གི་བསམ་བློ་བཏང་དེ་རང་གི་ཐོག་ལ་འབད་བརྩོན་བྱེད་འཇུག་དགོས་རེད་བ། ཡིན་ན་ཡང་དེ་བདེ་སྐྱིད་མ་རེད། དེ་དགོས་དགོས་མ་རེད་ཟེར་དགོས་མ་རེད། དེ་ཡིན་ན་ཡང་དེ་གཅིག་པུ་གི་བདེ་སྐྱིད་སྒྲུབ་ཐུབ་ཡ་དང་ཨ་ནི་དེ་གཅིག་པུ་གི་ཐོག་ནས་ཡང་བདེ་སྐྱིད་འཚོལ་ཐུབ་ཡ་དང་དེ་འདྲ་ཡང་འོང་གི་མ་རེད་ཟེར་བ། གཙོ་ཆེ་བ་ཡང་སོ་སོའི་སེམས་ཀྱི་བསམ་བློའི་འཁུར་སྟངས་དང་སེམས་ནས་ཡིད་ཆེས་དང་དད་པ་བྱམས་པ་དང་བརྩེ་བ། དེ་འདྲའི་གི་ཉམས་མྱོང་དང་འཚོ་བ་གི་སེམས་རྒྱུད་ནས་མྱོང་མ་ཐུབ་པ་ཡིན་ན་དེ་འདྲའི་མཐུན་རྐྱེན་གཅིག་པུ་གི་ཐོག་ནས་ཀྱི་བདེ་སྐྱིད་སྒྲུབ་མི་ཐུབ་པ་དེ་འདྲའི་ཅིག་ཡང་ད་ཤེས་དགོས་ཀྱི་རེད་ཟེར་བ། དེ་ཡང་ད་ཐོག་མར་བདེ་སྡུག་གི་རྩ་བ་སེམས་ལ་ཐུག་ཡོད་པ་དེ། དེ་ནི་སྡུག་བསྔལ་ཡིན་ན་ཡང་དེ་དང་དེ་མཚུངས་རེད། ད་ཅི་ཕྱི་རོལ་གྱི་ད་མཐུན་རྐྱེན་དང་ཁོར་ཡུག་དེ་འདྲའི་གི་ཐོག་ནས་རྐྱེན་ཆག་སྒོ་ནད་ན་ཚ་ཐ་ན་སྐྱེ་འཆི་གི་སྡུག་བསྔལ་ལ་སོགས་པ་དེ་འདྲའི་ཡང་ཕྱི་ལོགས་ཀྱི་མཐུན་རྐྱེན་ནི་མང་པོ་ཅིག་དགོས་ཀྱི་ཡོད་རེད་དེ། འོང་གི་ཡོད་འདུག་པ། མི་ཚེ་ནང་ལ་འོང་གི་ཡོད་འདུག་པ། དེ་ཚོ་རེད་དེ། དེ་ཚོ་ཡང་བདེ་སྡུག་གི་ཆ་རྐྱེན་འདྲ་བོ་ཅིག་སྡུག་བསྔལ་གྱི་རྒྱུ་འདྲ་བོ་རྐྱེན་འདྲ་བོ་ཆ་ཤས་ཅིག་རེད་མ་གཏོགས། དེ་བྱུང་པ་ཡིན་ན་མཐའ་གཅིག་ཏུ་སྡུག་བསྔལ་མྱོང་དགོས་པའི་ངེས་པ་དང་། དེ་དང་སྡུག་བསྔལ་གྱི་དོན་སྤྱི་འདྲ་བོ་ཅིག་རེད་པས་ཟེར་ན་ད་ཡང་དེ་འདྲ་ཡང་ཆགས་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་ཨ་ནི་ཆག་སྒོ་དང་དེ་འདྲའི་འོང་བའི་ཁ་ཐུག་འདི་ལ་ཡང་ སོ་སོའི་བསམ་མནོ་གཏོང་ཚུལ་དང་གདོང་ལེན་བྱེད་ཚུལ་དང་བསམ་མནོ་གུ་ཡངས་དང་མ་ཡངས་ཀྱི་ཐོག་ནས་མི་འདི་ལ་སྡུག་བསྔལ་འབྱུང་དང་མ་འབྱུང་གི་སྣ་ཚོགས་པ་མཐོང་རྒྱུ་ཡོད་པ་དངོས་ཡོད་འཚོ་བ་ནང་དེ་འདྲའི་ཆགས་འདུག་གོ་རེད། དེ་འདྲ་ཡིན་ཙང་ཨ་ནི་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇམ་དཔལ་རྣམ་པར་རོལ་པའི་མདོ་ལ་ཆོས་རྣམས་ཐམས་ཅད་རྟེན་ཡིན་ཏེ་འདུན་པའི་རྩེ་ལ་རབ་ཏུ་གནས་གསུངས། དེ་འདྲ་གསུངས་དགོས་པ་ད་ཆོས་ཐམས་ཅད་སྤྱིར་བཏང་གི་ད་དེ་ཕར་གཏིང་ཟབ་རུ་བཤད་པ་བྱས་ན་ཕྱི་རོལ་གྱི་ཆོས་སྣོད་བཅུད་ཀྱི་འཇིག་རྟེན་ལ་སོགས་པ་ཐམས་ཅད་ཡང་གཙོ་བོ་ལས་ལས་བྱུང་བ་རེད། ལས་ཟེར་དེ་ག་ནས་བྱུང་བ་རེད་ཟེར་ན་སེམས་ལས་བྱུང་བ་རེད། སེམས་ཟེར་དེ་གི་ཐོག་ནས་ཨ་ནི་བདེ་སྡུག་གི་སྣང་བ་དང་ཚོར་སྣང་དེ་བསྐྲུན་གྱི་ཡོད་རེད་གསུངས་པ་ད་དེ་འདྲ་གསུངས་ཡིན་པ་རེད། ད་དེ་གི་ག་རེ་ཞུ་དགོས་རེད་ཟེར་ན་གཙོ་བོ་བདེ་སྡུག་གི་རྩ་བ་དེ་སེམས་ལ་ཐུག་ཡོད་རེད་ཟེར་ཏེ་ངོ་འཕྲོད་དགོས་པ་རེད་ཟེར་བ། དེ་རེད། ད་བདེ་སྡུག་རྩ་བ་སེམས་ལ་ཐུག་ཡོད་ན་ཨ་ནི་ཆོས་ཀྱི་རྩ་བ་རང་སེམས་འདུལ་བ་ཟེར་དེ་རེད་ཟེར་བ། སེམས་ལ་ཐུག་ཡོད་ན་ད་སེམས་དེ་ལས་སུ་རུང་བ། སེམས་དེ་བྱམས་པ་དང་བརྩེ་བ་དང་སྙིང་རྗེ་ཡོད་པ་ཡིན་ན་སྙིང་རྗེའི་རང་བཞིན་ངོ་བོ་དེ་འདྲ་ཅིག་ཆགས་པ་ཡིན་ན་རང་སེམས་འདུལ་བ་ལབ་དགོས་རེད་བ། དེ་མ་ཡིན་པ་འདོད་ཆགས། ཁོང་ཁྲོ། ཞེ་སྡང་། ང་རྒྱལ། ཕྲག་དོག་འགྲན་སེམས། དེ་འདྲའི་གི་དབང་དུ་གྱུར་སོང་བ་ཡིན་ན་སེམས་ལས་སུ་མ་རུང་བ་ཉོན་མོངས་པ་ད་དེ་འདྲའི་ཅིག་སྐྱེ་དགོས་རེད། ད་དེ་བྱེད་དུས་སྐབས་སུ་ད་ཆོས་ཀྱི་ལས་ཀ་ག་རེ་ཟེར་ན་ཆོས་བྱས་ནས་ཅིག་ལམ་འགྲོ་རྒྱུག་ཡ་ཟེར་ཡ་འདྲ་བོ་དང་ཆོས་བྱས་ནས་ཅིག་ཐོབ་གོ་ས་དང་མཚན་སྙན་གྲགས་ཐོབ་ཡ་དེ་འདྲའི་གི་སྐྱེས་བུ་ཐོག་ལ་བསམ་བཏང་བ་ཡིན་ན་ད་དེ་ཆོས་རྩ་བ་ཉིད་ནས་ད་ཆོས་ཀྱི་སྒྲུབ་ཡག་གི་ཆོས་ཁོ་རང་གི་ནང་དོན་དང་ཆོས་སྒྲུབ་ཡག་གི་དམིགས་ཡུལ་གཉིས་ནོར་བ་རེད་བ། ཆོས་སྒྲུབ་ཡག་དེ་གཙོ་བོ་ག་རེ་ཟེར་ན་རང་གི་སེམས་ལ་གོ་རྟོགས་ཁྱད་པར་ཅན་འབྱུང་ཡག་དེ་གཙོ་བོ། སེམས་ལ་འདོད་ཆགས་ཞེ་སྡང་ང་རྒྱལ་ཁོང་ཁྲོ་དེ་འདྲའི་གི་གཞན་དབང་དུ་མ་གྱུར་བ་ཞིག་པའི་གི་ནི། དེ་འདྲ་ཡིན་ཙང་ད་ཆོས་ཀྱི་རྩ་བ་རང་སེམས་འདུལ་བ་ཟེར་དེ་རེད་ཟེར། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས། གཙོ་བོ་རང་སེམས་འདུལ་ཡ་ཟེར་དེ། ད་སངས་རྒྱས་ཀྱི་བསྟན་པ་ངོ་མ་མཐར་གཏུགས་སོང་ན་འདི་རེད་ཟེར་གོ། ད་མཐར་གཏུགས་སོང་ན། དེ་ཡང་ཨ་ནི་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་མངོན་པའི་གི་གཞུང་ནང་ལ་དེ་འདྲ་གསུངས་ཡོད་རེད། བསྟན་པའི་དམ་ཆོས་རྣམས་ཉིད་དེ། ལུང་དང་རྟོགས་པའི་བདག་ཉིད་དེ། དེ་འཛིན་བྱེད་པས་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་ཡོད། ད་བསྟན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ལ་ལུང་གི་ཆོས་དང་རྟོགས་པའི་ཆོས་ཟེར་གཉིས་ཡོད་རེད། ད་གོ་བདེ་པོ་བཤད་ན་ལུང་གི་ཆོས་ཟེར་ན་ད་ང་ཚོ་རྟོགས་པའི་ཆོས་བརྗོད་བྱ་བྱེད་པའི་གི་བསྟན་བཅོས་དེ་ཚོ་ལ་གོ་དགོས་རེད་བ། ད་དེ་ལ་ལུང་ག་རེ་ཟེར་ཟེར་ན། ད་རྟོགས་པའི་ཆོས་ཟེར་དེ་རང་སེམས་འདུལ་བ་དེ་རེད། རང་སེམས་འདུལ་བ་ཞེས་པ་དེ་ལ་ཨ་ནི་དང་པོ་དེ་གཅིག་ནས་གཅིག་ཏུ་ཐབས་ཤེས་དེ་མི་ལ་བསྟན་དགོས་དུས་ཡིག་ཆ་དང་ངག་ནས་བརྗོད་པ་ལ་སོགས་པ་དེ་འདྲས་མེད་ན་གཞན་ལ་བསྟན་ཐུབ་ཀྱི་མ་རེད་བ། དེ་མི་ཐུབ་ཀྱི་ལུང་ཟེར་དུས་སྐབས་སུ་ད་ང་ཚོ་རྫ་མ་དང་དེ་འདྲས་ལ་ལུང་ཐག་བཏགས་ནས་ཡར་བརྐྱངས་པ་ནང་བཞིན་བྱས་ནས་རྟོགས་པའི་གི་བསྟན་པ་རང་སེམས་འདུལ་བ་དེ་ལུང་བཏགས་ཀྱིས་ཡར་གཏོང་བ་ནང་བཞིན་བྱས་ནས་བརྐྱངས་འདུག་བ། དེ་འདྲའི་ཅིག་ལ་ནི་ལུང་གི་ཆོས་ཟེར་དགོས། ལུང་གི་ཆོས་དེ་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། མཐར་རང་སེམས་འདུལ་ཡག་གི་ཆེད་དུ་ནི་ལུང་གི་ཆོས་དེ་ལ་འཆད་ཉན་བྱེད་དགོས་དགོས་ར་མ་གཏོགས། ལུང་གི་ཆོས་ཁོ་རང་གཅིག་པུ་གིས་ཨ་ནི་དེ་ཤེས་པ་དང་དེ་ཀློག་པ་དང་དེ་སྐྱོར་བ་གཅིག་པུ་གིས་ནི་རང་སེམས་འདུལ་ཡག་དང་ཆོས་ཀྱི་དོན་དག་འགྲོ་དགོས་རེད་ཟེར་ན་དེ་འགྲོ་དགོས་མ་རེད། ལུང་གི་ཆོས་དེ་ཆོས་ཡོངས་སུ་ཁྱབ། ཡང་དག་པའི་ཆོས་ཁྱབ་པར་བྱེད་པ་ལ་ཡང་དེ་རྟོགས་པའི་ཆོས་དེ་ལུང་ཡར་ལུང་བཏགས་པ་ནང་བཞིན་དང་འདྲེན་པ་དེ་གི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། ད་དེ་བྱེད་དུས་ཙམ་མདོར་ན་ཆོས་ཀྱི་རྩ་བ་ཟེར་དུས་རང་སེམས་འདུལ་ཡ་ལ་གོ་དགོས་པ་མ་གཏོགས། ཨ་ནི་རང་གི་སེམས་རྒྱུད་ལ་ཕན་མ་ཐོགས་ཕན་ཆོད་ལ། དེ་ནི་ངས་ཆོས་བྱས་ཡོད། ཆོས་བསགས་ཡོད་དྲན་ན་ཡང་ད་དེ་ཕལ་ཆེར་ཁག་པོ་རེད། ད་ཅིག་དངུལ་འདྲ་ཡིན་ན་བསགས་བྱས་དངུལ་ཁང་ནང་བླུགས་བྱས་ཨ་ནི་གྲངས་ཀ་ག་ཚོད་རེད་འདུག་ལྟ་ལྟ་གི་ལྟ་གི་བྱས་ཆོག་གོ་ར། ཡིན་ན་ཡང་ཆོས་བསགས་ནས་ཨ་ནི་གསོག་འདུག་མི་འདུག་ལྟ་ས་དེ་ག་པར་ལྟ་དགོས་ཡོད་རེད། རང་གི་སེམས་ཐོག་ནས་ལྟ་ནས་ཨ་ནི་སེམས་དེ་འགྱུར་བ་འགྲོ་འདུག་མི་འདུག་བཟང་རུ་འགྲོ་འདུག་མི་འདུག་ཨ་ནི་སེམས་དེ་བཟང་རུ་འགྲོ་བ་དེ། དེ་ལ་བརྟེན་ནས་རང་གི་ཀུན་སྤྱོད་དང་སྤྱོད་ཚུལ་ངག་སྨྲ་ཚུལ་སྤྱོད་ལམ་ཁུར་ཚུལ། ཨ་ནི་དེ་ཚོ་བཟང་རུ་འགྲོ་འདུག་མི་འདུག་ལྟ་དགོས་པར། སེམས་ལ་འགྱུར་བ་མ་ཐེབས་ན་ལུས་ངག་ལ་འགྱུར་བ་ཐེབས་ཟེར་ཁག་པོ་རེད། གལ་སྲིད་སེམས་ལ་འགྱུར་བ་ཐེབས་མེད་ཅེས་ལུས་ངག་གི་ཐོག་ལ་འགྱུར་བ་གཏོང་ཁ་བྱས་པ་ཡིན་ན་འདི་ལ་ཆོས་ཟེར་གི་མ་རེད། འདི་ལ་ཚུལ་འཆོས་ལབ་དགོས་ད། ཆོས་ཡིན་མདོག་བྱས་ནས་ཆོས་ཡིན་ཁ་བྱས་ནས་ད་སྤྱོད་པ་ཅིག་དེ་འདྲའི་ཆགས་འགྲོ་དགོས་མ་གཏོགས། ཆོས་ཡང་དག་པ་ཟེར་ཅིག་ད་དེ་འདྲ་ཆགས་ཀྱི་ཡོད་མ་རེད་ཟེར། ད་དེ་འདྲ་ཅིག་རེད། ད་དེ་ནས་མ་ག་རེ་བཤད་དགོས་རེད་ཟེར་ན། ད་སེམས་འདུལ་དགོས་ཀྱི་རེད་ཟེར། རང་སེམས་འདུལ་དགོས་ཀྱི་རེད་ཟེར་དུས་ད་སེམས་དེ་ག་འདྲ་ཞིག་འདུལ་དགོས་ཀྱི་རེད་ཟེར་བ། ད་སེམས་འདུལ་སྟངས་འདྲ་བོ་དེ་ག་འདྲ་ཞིག་རེད་ཟེར་ན། དཔེར་ན་ད་ང་ཚོ་རྟ་རྟ་རྒོད་ཟེར་ཡ་འདྲ་བོ་དང་མི་མི་རྒོད་ཟེར་ཡ་འདྲ་བོ་དེ་ཚོ། ད་རྩ་ནས་བརླག་མ་ཁེལ་མཁན་དེ་འདྲ་ཡོད་རེད་བ། སེམས་ཅན་དེ་འདྲ་བརླག་མ་ཁེལ་མཁན། འཕག་འཚག་རང་རྒྱག་འདི་ནི་བསྡད་ས་གཅིག་ལ་མ་བསྡད་ག་ག་ས་འགྲོ་འདི་ནི་དེ་འདྲ་ཡོད་རེད་བ། ཨ་ནི་མི་ཡིན་ན་ཡང་མི་ཞི་ཞིང་དུལ་བ་མ་ཡིན་པ། ད་ལོ་ཆུང་དུས་སྐབས་སུ་འདི་ནི་ཅིག་འཁྲུག་པ་བརྒྱབ། རྐུ་ཇག་ཆང་འཐུང་བྱས། དེ་འདྲའི་བྱེད་འདི་ཉིད་ལ་མི་མ་དུལ་བ་མི་རྒོད་ཟེར། རྟ་རྒོད་ཟེར། གཡག་རྒོད་ཟེར། ད་ང་ཚོ་བོད་ལ་འདྲ་བ་ཡིན་ན་གཡག་ལ་སོགས་པ་དེ་འདྲའི་ད་འདི་ཚོ་འདུལ་དགོས་གོ་ར། དེ་འདུལ་དུས་ག་རེ་བྱེད་དགོས་གོ་ཟེར་ན། ད་མི་ཁྲིམས་ཀྱིས་གཅུན་ནས་ཨ་ནི་དཀའ་ངལ་སྤྲད་ནས་དེ་འདྲའི་ཡང་འདུལ་ཡག་གི་ལུགས་སྲོལ་ཡོད་དེ་རེད། རྟ་དང་གཡག་ལ་སོགས་པ་དེ་ཚོ་འདུལ་དུས་སྐབས་སུ་ཐག་པས་བསྡམ་ཡ་དང་། དེ་ནས་ལྕགས་ཀྱི་དྲ་བ་ལ་སོགས་པ་དེ་འདྲའི་གི་ད་ཁྲིམས་ཆད་མང་པོ་ཅིག་བཏང་ནས་དེ་འདྲའི་འདུལ་དགོས་རེད་བ། ཨ་ནི་དངོས་པོ་འདྲ་བ་ཡིན་ན་ཡང་མ་ཅིག་སྙི་མོ་དང་དེ་འདྲའི་བཟོ་དགོས་ན་དངོས་པོ་ཁོ་རང་གི་ཐོག་ནས་ཡང་ཅིག་འགྱུར་བ་མང་པོ་ཅིག་གཏོང་ཡ་ཡོད་རེད་དེ། ཡིན་ནའི་སེམས་འདུལ་བ་ལ་ད་དེ་འདྲའི་དགོས་ཡ་ཡོད་རེད་ཟེར་ན་དེ་དགོས་ཡ་ཡོད་མ་རེད་དེ། སེམས་དེ་འདུལ་ན་སེམས་དེ་ལ་གཟུགས་ཅན་ཡོད་མ་རེད། སེམས་མཐོང་ཡ་ཡོད་མ་རེད། སེམས་རིག་ཡ་ཡོད་མ་རེད། སེམས་མི་ལ་བསྟན་ཡ་ཡོད་མ་རེད། མི་གིས་རང་གི་སེམས་ཚུར་མཐོང་ཡ་ཡོད་མ་རེད། རང་ཉིད་ཀྱི་སེམས་ཡང་ང་ཚོ་གཟུགས་ཅན་མཐོང་བ་ནང་བཞིན་མཐོང་ཡ་ཡོད་མ་རེད་དེ། ཡིན་ནའི་སེམས་རང་གིས་རང་མྱོང་འདུག་དགོས། ཤེས་འདུག་དགོས་རེད་བ། དེ་འདྲ་ཡིན་ཙང་ད་སེམས་དེ་ག་འདྲས་སེ་འདུལ་དགོས་ཀྱི་རེད་ཟེར་ན། ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་སེམས་ཁ་ནང་དུ་ལོག་ནས་ནི་འདུལ་དགོས་ཀྱི་རེད་གསུངས་པ་རེད། ད་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གཅིག་པུ་གསུངས་པ་མ་རེད། སངས་རྒྱས་ཀྱི་བཀའ་མདོ་རྒྱུད་བསྟན་བཅོས་ནང་ལ་ཡང་དེ་ག་རེད། ཆོས་ཟེར་དེ་བྱེད་དུས་སྐབས་སུ་རང་གི་ཆོས་གཞུང་ལུགས་ཀྱི་བཤད་པ་དེ་མི་ལ་མཛུབ་མོ་ཕར་བཙུགས་ནས་ཅིག་མི་ལ་ཅིག་རྒྱ་བྱེད་ས་ཅིག་ཟེར་གི་རེད་བ། ད་ཅིག་མི་ལ་ཐག་གཅོད་བཟོ་ཡ། ཆོས་འགྲིག་འདུག་དང་ཆོས་འགྲིག་མི་འདུག་ཆོས་འགྲིག་མ་སོང་ཆོས་འགྲིག་སོང་ལབ་ནས་མི་ཐག་གཅོད་བཟོ་ས་འདྲ་བོ། མི་འདི་ཆོས་དང་མཐུན་འདུག་མི་འདི་ཆོས་དང་མཐུན་མི་འདུག་ལབ་ནས་འདི་ཚོ་ཅིག་མི་འགྲིག་འདུག་དང་མི་འདུག་གི་ཚད་བཀག་ས་འདྲ་བོ་དེ་འདྲའི་མ་ཡིན་པ་བྱེད་རེད་བ། ཆོས་ཟེར་དེ་བཟོ་དུས་སྐབས་སུ་ནི་སེམས་འདུལ་ཡ་འདུལ་དུས་སྐབས་སུ་སེམས་ཀྱི་ཁ་ནང་དུ་ལོག་ཟེར། ཁ་ནང་དུ་ཚུར་ལོག་ནས་ནི་བསམ་གཏོང་དགོས་ཀྱི་རེད་ཟེར། རང་གི་སེམས་ནང་ད་སེམས་ཁ་ནང་དུ་ལོག་ཟེར་དེ་ལ་ནི། གཞན་གྱི་དངོས་པོ་འདྲ་ཡིན་ན་ཁ་ཕར་སྐོར་ཚུར་སྐོར་དེ་འདྲས་སྐོར་ཡ་ཆེ་ཡོད་མ་རེད། སོ་སོའི་སེམས་དེ་ལ་ནི་ག་རེ་དྲན་གྱི་འདུག་ག་རེ་ཤར་གྱི་འདུག་ཨ་ནི་ཅིག་ད་སྡུག་གི་ཕྱོགས་ནས་བསམ་ན་ག་འདྲས་འཁོར་གྱི་འདུག་དེ་སོ་སོས་སོ་སོ་གི་སེམས་ལ་ཚུར་ལྟད་མོ་ལྟ་དགོས་ཀྱི་རེད་ཟེར། ད་དེ་འདྲའི་བྱ་བ་ལ་ནི་སེམས་དེ་ཁ་ནང་དུ་ལོག་ཟེར། སེམས་ཁ་ནང་དུ་ལོག་ཅེས་པ་ལ་ཚིག་ལ་འཆེལ་ཆ་མི་འཆེལ་ཡང་དོན་ལ་རོ་རྒོད་ཚར་གཅིག་གདའ་གསུངས། རྫ་དཔལ་སྤྲུལ་ཁོང་གིས་དེ་འདྲའི་གསུངས་པ་རེད། ད་དེ་གོ་དོན་ག་རེ་ཟེར་ན། སེམས་ཁ་ནང་དུ་ལོག་ཟེར་ཡ་དེ་ཚིག་ཐུང་ཐུང་ཞེ་པོ་ཅིག་རེད། དེ་ལ་སྙན་ཆ་དང་སྙན་པོ་དང་དེ་འདྲའི་ཅིག་གང་ཡོད་རེད་པས་ཟེར་ན་དེ་འདྲའི་གང་ཡོད་མ་རེད་གསུངས། ཡིན་ན་ཡང་བསམ་བློ་ཡག་པོ་བཏང་ནས་རང་གི་སེམས་དེ་རང་གིས་ཞུ་དག་བཟོ། རང་སེམས་རང་གིས་དཔང་པོ་བཙུགས་བྱས་བསམ་བློ་བཏང་བྱས་ཞུ་དག་བཟོ་བ་བྱས་པ་དེ་ལ། ཨ་ནི་ཚིག་ལ་སྙན་ཆ་མི་ཆེ་ཡང་དོན་ལ་རོ་རྒོད་ཚར་གཅིག་གདའ་ཟེར་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སངས་རྒྱས་ཀྱི་བཀའ་མདོ་རྒྱུད་བསྟན་བཅོས་ཡོངས་སུ་རྫོགས་པའི་གི་སྙིང་དོན་དེ་དེ་ནང་འདུས་བསྡད་ཡོད་རེད། བསམ་བློ་གཏོང་ཤེས་ན། གང་ཡིན་ཟེར་ན་སངས་རྒྱས་ཀྱི་བཀའ་མདོ་རྒྱུད་བསྟན་བཅོས་རྒྱ་ཆེན་པོ་ཆོས་ཀྱི་ཕུང་པོ་84000་ལ་སོགས་པ་གསུངས་བསྡད་ཡོད་རེད། མཐའ་བསྡུ་ན་སངས་རྒྱས་ཀྱི་ཆོས་དེ་འདྲའི་མང་པོ་ཞིག་ག་རེ་གསུངས་ཡོད་ཟེར་ན། རང་གི་སེམས་ཀྱི་འགྱུར་བ་བཏང་ནས་སེམས་འདི་ལ་བྱམས་པ་དང་སྙིང་རྗེ་དང་ཤེས་རབ་དང་དེ་འདྲའི་ཡོད་པ་ཅིག་བཟོ་ཡག་གི་ཆེད་དུ་ཨ་ནི་གསུངས་པ་རེད་མ་གཏོགས། དེ་ལས་གཞན་པའི་གི་སངས་རྒྱས་ཀྱི་ཨ་ནི་ཆོས་ཀྱི་ཕུང་པོ་84000་གི་ལས་ཀ་གཞན་པ་ག་གེ་ལས་དགོས་མ་ད། དེ་བཟོ་ཟེར་གྱི་རེད། དེ་བཟོ་མ་ཐུབ་ཕྱིན་ཆད་ད་ཆོས་ལ་བེད་སྤྱོད་མེད་པ་རེད། དེ་ཚེ་འདི་ལ་སེམས་ལ་འགྱུར་བ་མ་ཐེབས་ན་ཆོས་བྱེད་པ་དེ་གི་སྐྱེ་བ་ཕྱི་མ་ལ་ཕན་གྱི་རེད་ཟེར་ཤེས་དགོས་རེད། ད་དེ་ཡང་ཁག་པོ་རེད། ཚེ་འདི་ལ་ཆོས་སེམས་འགྱུར་བ་ཐེབས་ནས་ཆོས་དང་སེམས་ཀྱི་འབྲེལ་མ་ཐུབ་ནས་མ་ཐུབ་ན། ད་ལྟ་རྣམ་ཤེས་དེ་གི་རྒྱུན་དེ་སྐྱེ་བ་ཕྱི་མར་འགྲོ་དུས་སྐབས་སུ་ཨ་ནི་ཁ་ཐུག་དེ་ལ་ཆོས་བཤད་ཀྱིན་པ་དེ་ལ་འགྱུར་བ་མ་ཐེབས་ནས་དེ་བག་ཆགས་གཅིག་པུ་གི་མ་འོངས་པ་འགྱུར་བ་ཆེ་པོ་ཅིག་ཐེབས་ཀྱི་ཟེར་ན་དེ་ཡང་ཁག་པོ་རེད་དོ། དེ་བྱེད་དུས་སྐབས་སུ་དེ་འདྲ་བྱེད་དུས་ཆོས་ཀྱི་ཕུང་པོ་84000་མི་དགོས་ག་ཚོད་མི་དགོས་ག་ཚོད་དེ་འདྲ་ཅིག་གསུངས་ཡོད་ན་ཡང་། མདོ་དོན་སེམས་རང་རང་གི་སེམས་ཚུར་ཁ་ལོག་བྱས་རང་ལ་བརྟག་དཔྱད་བཟོ་བ་བྱེད་པ་དེ་འདྲའི་ཐོག་ལ་དོན་དག་ཅིག་ལ་བབས་དགོས་ཡོད་རེད། དེ་ཡིན་དུས་སྐབས་སུ་སེམས་ཁ་ནང་དུ་ལོག་ཅེས་པ་དེ་ལ་ཚིག་ལ་སྙན་ཆ་མི་ཆེ་ཡང་དོན་ལ་རོ་རྒོད་ཚར་གཅིག་གདའ་གསུངས་ཡ་རྒྱུ་མཚན་དེ་ད་དེ་འདྲ་རེད། དེ་ནང་ད་སངས་རྒྱས་ཀྱི་བཀའ་ཕུང་པོ་ཐམས་ཅད་དེ་ནང་འདུས་ཏེ་ཡོད་གསུངས། ད་དེ་འདྲ་གསུང་དགོས་རེད་བ། ད་དེ་མ་ཡིན་པ་དེ་འདྲ་ཞིག་མ་བྱས་ནས་ད་ཆོས་དེ་གི་ཅིག་ཕྱི་ལོགས་ནས་ག་ཅིག་སྒྲུབ་རྒྱུ་ཡོད་པ་དང་ཕྱི་ལོགས་ནས་འཚོལ་རྒྱུ་ཡོད་པ་ལ་སོགས་པ་དེ་འདྲ་འདྲ་བོ་ཅིག་བསམ་གཏོང་འདུག་པ་ཡིན་ན། དེ་ནི་ག་འདྲ་ཆགས་འགྲོ་རེད་ཟེར་ན། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ཡབ་སྲས་མཇལ་བའི་མདོ་ནང་ལོགས་ལ་ནི། དེ་འདྲ་ཅིག་གསུངས་ཡོད་པ་རེད། ད་དེ་ཚིག་ཇི་མ་ཇི་བཞིན་མདོ་ལུང་དེ་རིང་པོ་སོང་ཙང་དྲངས་མེད་རེད་བ། དེ་ཡིན་དུས་འདི་ནང་ལ་མདོ་ལུང་དེ་དུམ་བུ་གཏུབ་བྱས། ཨ་ནི་ཐུང་ཐུང་ཞིག་ཐོག་ནས་གོ་དོན་ཡོད་པ་བྱས་ནས་དེ་འདྲ་ཞིག་དྲངས་བཞག་རེད། སྟོན་པས་འོད་སྲུང་ལ་འཇིག་རྟེན་ཁམས་སུ་ཞུགས་པ་དང་འོ་མ་རྣམས་ཀྱི་རྒྱུ་དུག་འཐུངས་པ་མི་འགོག་པ་འབྲས་བུ་ནད་འགོག་པ་ཅི་ལ་རྡོ་འཕེན་པའི་དཔེ་ལ་སྦྱར་ནས་གསུངས་ཟེར། ད་གཅིག་སྤྱིར་བཏང་ནང་པའི་ཆོས་མ་ཡིན་པ། ཆོས་ལུགས་གཞན་པ་དེ་དང་ནི་ནང་པའི་ཆོས་ཡིན་ན་ཡང་ད་དེ། འོག་མ་རྣམས་ཟེར་དུས་སྐབས་སུ་ད་ལྟ་འཇིག་རྟེན་གྱི་ཐེག་པ་ལ་སོགས་པ་དེ་འདྲ་གི་ཐེག་པ་དམའ་བ་ལ་སོགས་ཐེག་ཆེན་མ་ཡིན་པའི་གི་ནང་པའི་ཆོས་འདི་ཚོ་གི་ཆོས་བྱེད་སྟངས་དེ་གཙོ་བོ་སྡུག་བསྔལ་སྤོང་འདོད་དང་ཞི་བདེ། སེམས་ལ་བདེ་སྐྱིད་དང་ཞི་བདེ་སྒྲུབ་ཡག་གི་ཐད་དུ་ཆོས་སྒྲུབ་ཀྱི་ཡོད་རེད། ཡིན་ན་ཡང་སྒྲུབ་དུས་སྐབས་སུ་སྒྲུབ་སྟངས་དེ་ག་འདྲ་ཞིག་སྒྲུབ་དགོས་རེད་ཟེར་ན། མི་འདོད་པའི་སྡུག་བསྔལ་དེ་ཐད་ཀར་སྤོང་ཨ་ཐུབ་ལྟ། སྡུག་བསྔལ་སྤོང་ཨ་ཐུབ་ལྟ་རེད་མ་གཏོགས་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་འདུག་ལྟ་ནས་དེ་ལྟ་ཤེས་དགོས་མ་རེད། དེ་ལྟ་མ་ཤེས་དུས་དེ་ནི་ག་འདྲ་ཆགས་སོང་རེད་ཟེར་ན། དཔེར་ན། དུག་ཅིག་འཐུང་ནས་ཁྱོད་ན་ཚ་གིས་ན་བ་ཡིན་ན་ཁྱོད་ན་ཚ་དེ་འདོད་གི་ཡོད་མ་རེད་བ། སུ་གཅིག་ན་ཚ་ལ་དགའ་གི་ཡོད་མ་རེད། ན་ཚ་དེ་སྤོང་བ་ཐབས་ཤེས་གཏོང་པ་རེད་མ་གཏོགས་དེའི་རྒྱུ་དུག་དེ་མ་འཐུང་ཡ་དེ་གི་དང་པོ་འགོག་ཡ་གི་ཐབས་ཤེས་མ་བཏང་པ་རེད། དེ་འགྲིག་གི་ཡོད་མ་རེད་གསུངས། རེད་བ། ན་ཉེན་མ་འགྲོ་ན་དང་པོ་ནས་དུག་དེ་སྤོང་དགོས་རེད་བ། དུག་དེ་མ་འཐུང་ན་དུག་གི་ན་ཚ་དེ་སྐྲུན་གི་མ་རེད་བ། དེ་དཔེ་ག་འདྲ་འདྲ་བོ་ཅིག་རེད་ཟེར་ན་ཁྱི་ལ་རྡོ་འཕེན་པ་ནང་བཞིན་རེད་གསུངས་ཤག་དཔེ་ལ་ཁྱི་ལ་རྡོ་འཕེན་ན་ཁྱི་དེ་རྡོ་ཐོག་ལ་མཆོང་འགྲོ་གི་རེད་མ་གཏོགས་མིའི་ཐོག་ལ་མཆོང་ཤེས་གི་མ་རེད། ག་རེ་ཟེར་ན་རྡོ་ཐོག་མཆོང་བྱས་རྡོ་ལ་སོ་བརྒྱབ་པ་ཡིན་ན་འདྲ་གང་བྱས་པ་ཡིན་ན་ཡང་འདྲ། ད་དེ་ཡང་བསྐྱར་མི་དེ་གིས་རྡོ་རྙིང་པ་འཕེན་གི་དུས་སྐབས་སུ་ཁོ་ཕན་ཐོགས་མ་སོང་བ། གལ་སྲིད་དེ་མིའི་ཐོག་ལ་ཚུར་མཆོངས་པ་ཡིན་ན་ཨ་ནི་མི་དེ་གིས་ཡང་བསྐྱར་མི་དེ་ཨ་ནི་ཁྱི་དེ་གིས་སོ་བརྒྱབ་པ་ལ་སོགས་པ་དང་སྨད་པ་ལ་སོགས་པ་དེ་འདྲ་བྱས་ཙང་ཁོ་རྡོ་རྙིང་པ་དང་གསུམ་པ་འཕེན་ཐུབ་གི་མ་རེད་བ། འོ་འདི་གཙོ་བོ་རྡོ་དེ་འཕེན་པའི་གི་རྒྱུ་འདྲ་བོ་དེ་མི་ཡིན་དུས་དེའི་ཐོག་ལ་ནི་མཆོང་ཤེས་ཡོད་མ་རེད། ད་འདི་འདྲའི་གི་བྱེད་སྟངས་དེ་ཆོས་བྱེད་སྟངས་དེ་ག་རེ་ཟེར་ན་སྡུག་བསྔལ་མི་འདོད་པ་དེ་གི་སྡུག་བསྔལ་གྱི་རྒྱུ་འགོག་པ་མ་ཤེས་པ་དེ་ཨ་ནི་ཁྱི་རྡོ་ཐོག་ཏུ་མཆོངས་པ་ནང་བཞིན་རེད་གསུངས། ད་འདི་བྱེད་རྒྱུ་ཡོད་མ་རེད། སྡུག་བསྔལ་འདོད་ཀྱི་མེད་ན་སྡུག་བསྔལ་ཡིན་དང་ཡིན། ད་ཕྱི་རོལ་ནས་སྡུག་བསྔལ་མང་པོ་ཅིག་གི་རྒྱུ་རྐྱེན་བསྐྲུན་གྱི་ཡོད་རེད་དེ། གཙོ་བོ་ཕྱི་རོལ་གྱི་མཐུན་རྐྱེན་བྱས་ནས་སྡུག་བསྔལ་འབྱུང་ས་རྩ་བ་དེ་སེམས་ལ་འབྱུང་དགོས་རེད་བ། སེམས་ཀྱིས་ཚོར་དགོས་རེད་མ་གཏོགས་གཞན་གཟུགས་པོ་བེམ་པོ་རེད། ཤེས་པ་ཡོད་མ་རེད། སྡུག་བསྔལ་ཟེར་གྱི་ཚོར་ཤེས་ཀྱི་མ་རེད་བ། བྱས་ཙང་སེམས་ཀྱི་སྡུག་བསྔལ་ཚོར་དགོས་རེད། དེ་བྱེད་དུས་སྐབས་སུ་ད་ཐེག་པ་ཆེན་པོ་རྣམས་ཀྱི་རྒྱུ་དུག་འགོག་པ། རྒྱུ་དུག་འགོག་པ་སེང་གེ་ལ་རྡོ་འཕེན་པའི་དཔེ་ལ་སྦྱར་ནས་གསུངས་ཡོད་ཟེར། དེ་རེད། ད་རྒྱུ་ཐེག་པ་ཆེན་པོ་གི་ནི་ཆོས་ཉམས་སུ་ལེན་སྟངས་དེ་གཙོ་བོ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་རང་སེམས་ཉོན་མོངས་པ་དེ་འགོག་པ་ལ་བརྟེན་ནས་ནི་ཆོས་བྱེད་དགོས་རེད། རང་གི་སེམས་དེ་ཡོངས་སུ་འགྱུར་བ་བཏང་ནས་ནི་སྡུག་བསྔལ་དེ་སྤོང་བ་བྱེད་དགོས་རེད། དེ་ག་འདྲ་རེད་ཟེར་ན་སེང་གེ་ལ་རྡོ་འཕེན་པ་ཡིན་ན་སེང་གེ་དེ་རྡོ་འཕེན་མཁན་གྱི་གང་ཟག་དེའི་སྒང་ལ་མཆོངས་ནས་ནི་དེ་མེད་པ་བཟོ་འདྲ་ཅིག་རེད་མ་གཏོགས། ཨ་ནི་ཅིག་རྡོ་ཐོག་ལ་མཆོངས་བྱས་ཨ་ནི་ཅིག་རྡོ་འཕངས་པ་དེ་མི་འདོད་པ་དེ་འདྲ་བྱེད་ཀྱི་རེད་ཟེར་ན་དེ་འདྲ་བྱེད་ཀྱི་མ་རེད། མདོ་དོན་ག་རེ་ཟེར་ན། གཙོ་བོ་བདེ་སྡུག་གི་རྩ་བ་དེ་རང་སེམས་ལ་ཐུག་ཡོད་ཙང་རང་སེམས་ལ་ཞུ་དག་བྱེད་དགོས་ཀྱི་རེད་མ་གཏོགས། རང་སེམས་འདི་ལ་མྱོང་བའི་སྡུག་བསྔལ་དེ་མི་འདོད་པ་སྐྱིད་པོ་བྱས་ཏེ་འོང་གི་མ་རེད་ཟེར་དེ་རེད་ད། ད་འདི་ནས་མ་གཙོ་བོ་ད་ང་ཚོ་བདེན་པ་བཞི་གི་རྣམ་གཞག་དེ་ཤེས་དགོས། ད་འདི་བདེན་པ་བཞི་ཟེར་དེ་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་རེད། སངས་རྒྱས་བཅོམ་ལྡན་འདས་ཨ་ནི་རྒྱ་གར་འཕགས་པའི་ཡུལ་དུ་ད་ལྟ་གནས་མཆོག་རྡོ་རྗེ་གདན་དུ་ཨ་ནི་བྱང་ཆུབ་ཤིང་དྲུང་གི་དྲུང་དུ་མངོན་པར་སངས་རྒྱས་ནས། དེ་ནས་དེའི་གི་ཨ་ནི་ཞག་བདུན་ཕྲག་བདུན་གྱི་རྗེས་སུ་ཨ་ནི་ཝཱ་ར་ཎ་སི་ལ་ཕར་ཕེབས་བྱས་ཆོས་ཀྱི་འཁོར་ལོ་ཐོག་མ་གསུངས་དུས་སྐབས་སུ་ག་རེ་གསུངས་ཡོད་ཟེར་ན་བདེན་པ་བཞི་གི་ཆོས་འཁོར་དེ་བསྐོར་ཡོད་རེད་བ། ད་བདེན་པ་བཞིའི་ཆོས་འཁོར་ཟེར་དེ་ག་འདྲས་ཀྱི་གསུངས་བཞག་རེད་ཟེར་ན། རྒྱུ་འབྲས་ཀྱི་ཐོག་ལ་གཞི་ནས་ག་བྱས་རེད་བ། རྒྱུ་དང་འབྲས་བུ་གཞི་ག་བྱས་ནས་གསུངས་པ་རེད། ད་ལྟ་གང་གི་སྐད་ཆ་དེ་ག་རང་རེད། དང་པོ་ཨ་ནི་སྡུག་བསྔལ་བདེན་པ་གསུངས་པ་རེད། གཉིས་པ་ཀུན་འབྱུང་བདེན་པ་གསུངས་པ་རེད། ད་ཀུན་འབྱུང་བདེན་པ་གསུངས་པ་རེད། ཨ་ནི་འགོག་པ་བདེན་པ་གསུངས་པ་རེད། ལམ་གྱི་བདེན་པ་གསུངས་པ་རེད། ད་འདི་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་དང་པོ་ནས་ཨ་ནི་རྒྱལ་པོའི་ཁབ་ནས་ཕེབས་དུས་ནས་དམིགས་ཡུལ་ག་རེ་རེད་ཟེར་ན། ད་ འགྲོ་བ་མི་ཟེར་ཡ་དེ་ལ་དང་པོ་སྐྱེ་ཡ་དང་། བར་དུ་རྒ་ཡ། ཐ་མ་ན་ཡ། ཨ་ནི་མཐའ་མཇུག་འདི་ལ་འཆི་ཡ་ལ་སོགས་པའི་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་སྐོར་ར་བརྒྱབ་བྱས་ད། མཐོ་རྒྱལ་པོ་ནས་དམའ་གྲོང་པའི་བར་དུ་སུ་གཅིག་ལ་ཡང་ད་གབ་ས་དང་བྲོས་ས་དང་ཟུར་ས་མེད་པའི་ཐོག་ནས་ཚང་མ་དེའི་གི་འཁོར་ལོ་དེ་ནས་འཁོར་ནས་འགྲོ་དགོས་པ། སྐྱེ་རྒ་ན་འཆི་དེ་ནས་བརྒྱུད་ཀྱིས་འགྲོ་དགོས་པ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དགུང་ལོ་ཆུང་དུས་ནས་དོ་སྣང་བྱུང་། དེ་སྒང་ལ་གོ་རྟོགས་གཏིང་ཟབ་པ་ཅིག་སླེབས། ད་དེ་འདྲའི་ཞིག་འཁོར་དགོས་དུས། ད་འདི་འདྲའི་འཁོར་བ་ན་འཁོར་ཟེར་གྱི་སྡུག་བསྔལ་འདི་འདྲའི་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ད་ངས་རྩ་བ་དེ་མ་ཤེས་བྱས། སངས་རྒྱས་བཅོམ་ལྡན་འདས་ཁོང་གི་སྐུ་ཚེ་དེ་རྫོགས་འདུག་པ་ཡིན་ན་དེ་དཔེ་མ་སྲིད་ཕངས་པོ་རེད། ད་ཁོང་གི་རྒྱལ་སྲིད་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་ཡོད་རེད་དེ། ངས་འདི་ཚོ་ལ་ད་མགོ་འཐོམ་བྱས། འདི་ཚོ་ལ་མགོ་འཐོམ་བྱས། ཨ་ནི་ངའི་མི་ཚེ་དེ་འདི་འདྲ་གི་ཐོག་ལ་གཏོང་པ་ཡིན་ན་དཔེ་མ་སྲིད་ཕངས་པོ་རེད། ད་འདི་ན་ང་གི་རྒྱལ་ཁབ་འདི་ན་སུ་ཡིན་ན་ཡང་ལོ་བརྒྱ་ཕྲག་གཅིག་གི་རྗེས་སུ་ཚང་མ་འཆི་ཡ་རེད་བ། དེ་སྐྱེ་རྒ་ན་འཆི་གི་སྡུག་བསྔལ་འདི་ལ་ནི་ཐར་ཡ་མི་འདུག་བ། ལྷག་པར་དུ་ཁོ་རང་གི་ཡིད་དུ་སྡུག་པའི་གི་ནི་ཆུང་མ་དང་སྲས་ལ་སོགས་པ་ཐམས་ཅད་ཡང་ནི་ཐ་མ་འཆི་ཡ་རེད་བ། དེ་འདྲའི་གི་འཆི་བ་ཡིན་ན་ནི་རྦད་དེ་འཆི་ཡི་གི་སྡུག་བསྔལ་དེ་ཁོང་གི་ཕན་ཚུན་བརྩེ་བ་ཡོད་ཙང་ནི་མི་བཟོད་པ་དེ་འདྲའི་ཅིག་གི་མནར་གཅོད་དྲག་པོ་ཅིག་རེད། དེ་འདྲ་ཡིན་ཙང་ད་དེ་སྡུག་བསྔལ་དེ་གི་རྒྱུ་ག་རེ་ཡིན་ན། འདི་ག་འདྲ་སེ་གྲོལ་དགོས་ཡོད་ན། དེའི་གི་བདེན་པའི་གི་གནས་ལུགས་དེ་མ་རྙེད་ན་ད་བྱུང་མ་སོང་ཟེར་ནས་ཁོང་དེ་འདྲའི་གི་ནི་རྒྱལ་སྲིད་ནས་སྤངས་བྱས། ཨ་ནི་ཕེབས་བྱས་ལོ་དྲུག་དཀའ་བ་སྤྱོད་པ་ལ་སོགས་པ་དེ་འདྲའི་གི་མཛད་པ་མང་པོ་མཛད་ཅིང་ཉམས་ལེན་གནང་། ཨ་ནི་ཏིང་ངེ་འཛིན་བསྒྲུབས། ཏིང་ངེ་འཛིན་སྟོབས་ཀྱིས་ཤེས་རབ་སྐྱེས་བྱས། ཤེས་རབ་ཀྱི་སྟོབས་ཀྱིས་ཨ་ནི་བདེན་པའི་དོན་མཐོང་བ་ལ་སོགས་པ་དེ་འདྲའི་བྱུང་ནས་ཐ་མ་ཆོས་ཀྱི་འཁོར་ལོ་བསྐོར་བ་རེད་བ། ད་དེ་ཡིན་དུས་དེ་འདྲ་བྱས་ནས་ད་བདེན་བཞི་གི་ཆོས་འཁོར་ཟེར་ཡ་དེ་གཙོ་བོ་རྒྱུ་འབྲས་རྣམ་པ་གཉིས་ཀྱི་ཐོག་ནས་བཤད་པ་རེད། དང་པོ་སྡུག་བསྔལ་ཟེར་ཡ་དེ་ག་རེ་རེད་ཟེར་ཡ་དེ་ངོས་བཟུང་བ་དེ་རེད་བ། སྡུག་བསྔལ་གྱི་རྒྱུ་ག་རེ་རེད་ཟེར་ཡ་དེ། ཨ་ནི་སྡུག་བསྔལ་གྱི་རྒྱུ་དེ་ངོས་བཟུང་བ་དེ། ད་ང་ཚོ་ཚང་མ་གི་མི་འདོད་ཡ་དེ་ག་རེ་རེད་འདུག་ཟེར་ན་སྡུག་བསྔལ་རེད་འདུག་སྡུག་བསྔལ་དེ་ག་འདྲས་སེ་སྤོང་དགོས་ཀྱི་འདུག་ཟེར་ཡ་དེ། སྡུག་བསྔལ་སྤོང་ཡིན་གྱི་འགོག་པ་ཞི་བ་ཞི་བདེ་དེ་ག་འདྲས་ཀྱི་རེད་ཟེར་ཡ་དེ། དེའི་སྐབས་སུ་འགོག་པ་དེ་སོང་། དེ་ནས་དེ་ཐོབ་པར་བྱེད་པའི་གི་རྒྱུ་དེ་ག་རེ་རེད་འདུག་ཟེར་ན། ཨ་ནི་ལམ་གྱི་བདེན་པ་གཙོ་བོ་དང་ཉམས་ལེན་གྱི་རིམ་པ་དེ་ཚོ་གསུངས་ཏེ། དེ་འདྲའི་གི་རྒྱུ་འབྲས་འཁོར་ལོ་རྣམ་པ་གཉིས། ད་རྒྱུ་འབྲས་འཁོར་ལོ་རྣམ་པ་གཉིས་གསུངས་པ་རེད། ད་དེ་གསུང་སྟངས་དེ་ད་ཆོས་ལུགས་འདྲ་འདྲའི་ནང་ད་མ་འདྲ་བ་ཅིག་ཆགས་སོང་བ་རེད། ད་དེ་འདྲའི་གསུངས་པ་ཡིན་ཙང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་གི་ཆོས་ལུགས་དེ་རིགས་ལམ་དང་མཐུན་པ། ཨ་ནི་དེང་སང་གི་སྐད་ཆ་བཤད་སྟངས་འདྲ་བོ་བྱས་ན་ཚན་རིག་དང་མཐུན་པ་ཆགས་ཟེར་བ། ད་ཚན་རིག་གི་ནང་ལ་ཡིན་ན་ཡང་སྣོད་བཅུད་ཕྱི་གི་ད་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ། ད་རགས་པའི་གི་ཐོག་ནས་བཤད་པ་ཡིན་ན་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་རྒྱུ་འབྲས་ཀྱི་འགྲོ་སྟངས་བྱས་ནས་བྱུང་གི་ཡོད་རེད་བ། དེ་བྱས་དུས་སྐབས་སུ་ཕྱི་ལོགས་ཀྱི་ཁོར་ཡུག་གི་འགྱུར་བ་འདི་ལ་ཡང་རྒྱུ་དེ་འདྲ་བོ་ཅིག་འདོད་ཀྱི་མེད་ན། དང་པོ་ག་རེ་འཚོལ་ག་འགྲོ་དགོས། འབྲས་བུ་དེ་འདྲ་ཅིག་འདོད་ཀྱི་མེད་ན། རྒྱུ་དེ་འཚོལ་ག་འགྲོ་དགོས་རེད། དཔེ་ཆ་བཞག་ན་ང་ཚོ་ད་ལྟ་འཛམ་གླིང་འདིའི་ཐོག་ལ་ཚང་མ་གི་ཤེས་བཞིན་ལ་དཀའ་ངལ་འཕྲད་བཞིན་པ་དེ་འཛམ་གླིང་གོ་ལ་ཚ་འགྱུར་གྱི་དཀའ་ངལ་དེ་རེད། དེ་ཚ་དྲོད་ལོ་རེ་ནས་ལོ་རེ་འཕེལ་འགྲོ་ནས་དེ་དངོས་སུ་ད་ཚ་དྲོད་དེ་གི་མ་འོངས་པ་དཀའ་ངལ་ཆེ་པོ་འཕྲད་རྒྱུ་ཡིན་པ། ད་འཛམ་གླིང་ཚ་དྲོད་དཀའ་ངལ་དེ་སྤོང་དགོས་ན། སྡུག་བསྔལ་དེ་སྤོང་དགོས་ན་ག་རེ། ཚ་དྲོད་དེ་ཐད་ཀར་སྤོང་ཐུབ་ཀྱི་མ་རེད་བ། དང་པོ་དེ་ཚ་དྲོད་དེ་བསྐྲུན་པའི་གི་རྒྱུ་ག་རེ་རེད་འདུག་ལྟ་ནས། ཨ་ནི་ཚན་རིག་གི་ཐབས་ལམ་གྱི་ཐོག་ནས་ཞིབ་འཇུག་བྱས་བྱས། ཨ་ནི་མཐའ་མ་དེ་རྒྱུ་ངོས་བཟུང་དགོས་པ་དེ། ད་ཅིག་ནགས་ཚལ་ལ་སོགས་པ་དང་རླུང་ཁང་བཙོག་པོ་བཟོ་ཡ་དང་ཤིང་སྡོང་བཅད་ཡ་དང་གངས་རི་བཞུ་ཡ་ལ་སོགས་པ་དེ་ཚོ་གི་རིགས་ཀྱི་ད་འཕྲུལ་ཆས་མང་པོ་བེད་སྤྱོད་བྱས་ནས། ཨ་ནི་ད་ལྟ་ནགས་ཚལ་དང་ཨ་ནི་དེ་འདྲ་གི་རྫས་ངན་གྱི་རིགས་བར་སྣང་ལ་ཁྱབ་བྱས། ཨ་ནི་བར་སྣང་ལ་ད་ལྟ་ང་ཚོ་གི་རིན་ཧའུ་སི་ལབ་ཡོད་དེ་ཚོ་ཨ་ནི་ཚ་རླབས་ཀྱིས་ཁེངས་བྱས་དེ་འདྲ་ཞིག་ཆགས་པ་ཡིན་པ་དེ་ར་འཕྲོད་བྱས་དེའི་རྒྱུ་དེ་སྤོང་དགོས་ཀྱི་འདུག་དེའི་རྒྱུ་དེ་སྤོང་ན་གཞི་ནས་འཛམ་གླིང་གནམ་གཤིས་ཀྱི་ཨ་ནི་དཀའ་ངལ་འཕྲད་ཡ་དེ་འབྲས་བུ་དེ་ལ་འགྱུར་བ་ཅིག་གཏོང་ཐུབ་སྲིད་ཀྱི་རེད་བ། དཔེ་དེ་ནང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་ཅིག་གཟིགས་ཡོད་རེད་བ། ད་སྡུག་བསྔལ་ཟེར་ཡ་དེ་མི་གི་སྐྱེ་རྒ་ན་འཆིའི་སྡུག་བསྔལ། སྐྱེ་རྒ་ན་འཆིའི་སྡུག་བསྔལ་ད་ཚང་མ་ལ་ཆ་མཉམ་ཡོད་དེ། དེ་མ་ཡིན་པའི་ཡང་དམིགས་བསལ་ད་མཐུན་རྐྱེན་མེད་པའི་གི་ལ་དཀའ་ངལ་ག་འདྲ། མཐུན་རྐྱེན་ཡོད་ན་ཡང་བསམ་བློ་གཏོང་སྟངས་མ་འགྲིག་པའི་ཐོག་ནས་ཨ་ནི་དཀའ་ངལ་འཕྲད་འདུག་པའི་འཛམ་གླིང་འདི་ཚོ་ཚང་མ་ནང་ལ་ད་འདི་རྒྱུ་འབྲས་ཀྱི་རིམ་པ་ཅིག་སྒོ་ནས་བྱུང་འདུག་འདུག་ཟེར་ནས། ད་འདི་འདྲ་བྱས་ནས་ཨ་ནི་རྒྱུ་འབྲས་ཀྱི་རིམ་པ་བཞི་ཀ་བྱས་ནས་གསུངས་འདུག་པ་དེ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གཞི་རྩའི་གི་ཆ་གི་ཆོས་ཀྱི་སྙིང་པོ་དེ་ རིགས་ལམ་དང་མཐུན་པ། ཚན་རིག་དང་མཐུན་པ། སྟོན་པ་སངས་རྒྱས་གཞན་པ་དང་མ་འདྲ་བ། ད་སྟོན་པ་གཞན་པ་གིས་ཆོས་གསུངས་པ་དང་མ་འདྲ། སྟོན་པ་གཞན་པ་གིས་ཆོས་གསུངས་པ་དེ་འཇིག་རྟེན་གྱི་ཁམས་ན་ཐུ་ཕུལ་དུ་ཕྱིན་པ། འགྲན་ཟླ་དང་བྲལ་བ་དཀོན་མཆོག་ཟེར་ཡ་ཅིག་གི་ཡོད་རེད། དེ་གིས་བཟོས་ནས་ཨ་ནི་བཀའ་ཅིག་གཏོང་བ་དེ་ད་དཀོན་མཆོག་མགུ་བ་བྱས་པ་ཡིན་ན་ཨ་ནི་ག་རེ་ཡིན་ན་འགྲིག་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་མ་ཡིན་པ། ཅིག་ང་ཚོ་འདིར་མ་སོང་ན་དངོས་པོ་ཁོ་རང་ལ་ལག་པ་འཆང་ཅིག་གསུང་ག་འཇུག་གི་ཆོས་ལུགས་ཅིག་ཡིན་དུས་སྐབས་སུ་ཨ་ནི་དེང་དུས་ད་ཅིག་སྔ་མ་འདི་འདྲའི་སྔ་མ་འཇར་མ་ནི་གི་འདི་འདྲའི་ད་མཁས་དབང་དགེ་སློང་ཆེན་པོ་ཅིག་ཁོང་གིས་ཐོག་མར་ཚན་རིག་དང་ནང་ཆོས་གཉིས་བར་གྱི་བགྲོ་གླེང་བཙུགས་དུས་ཡང་ཨ་ནི་ད་ནང་ཆོས་དེ་ཚན་རིག་གི་ཆོས་ཡིན་གསུངས་དེ་འདྲ་ཅིག་གསུངས་པ་བཤད་རྒྱུ་རེད། དེ་ནི་ད་ལྟ་ཡིན་ན་ཡང་དེ་ནི་ང་གོང་ས་ཡིད་བཞིན་ནོར་བུ་མཆོག་གིས་འཛམ་གླིང་ཤར་ནུབ་ན་ཡོད་པའི་ཚན་རིག་པ་མང་པོ་དང་འབྲེལ་བ་བཟོ་བྱས། ནང་ཆོས་དང་ཚན་རིག་གཉིས་བར་ལ་གོ་བསྡུར་བྱེད་རྒྱུ་ཡོད་པ་དང་ཚན་རིག་དང་བསྟུན་ནས་ནི་འགྲོ་རྒྱུ་ཡོད་པའི་གི་དེ་འདྲའི་གི་ད་ཆོས་ལུགས་ཀྱི་ཆ་ནས་དངོས་ཡོད་གནས་ཚུལ་ལ་ད་ཅིག་ཡིད་ཆེས་དང་དད་པ་གཅིག་པུ་མ་ཡིན་པ་བྱས་སོ་སོའི་གོ་རྟོགས་ལེན་ཤེས་ན་འཚོ་བ་དངོས་སུ་ནི་ཡང་ཕན་ཐོགས་འབྱུང་རྒྱུ་ཡོད་པའི་དེ་འདྲའི་གི་ཆོས་ལུགས་ཅིག་ཡིན་པ། ད་དེ་ར་འཕྲོད་པ་དེ་ཧ་ལས་པ་གལ་ཆེན་པོ་རེད། ཨ་ནི་དེ་དུས་རྒྱུན་དུ་ནས་ད་ང་ཚོ་ཡིད་བཞིན་ནོར་བུ་རིན་པོ་ཆེ་གིས་ཡང་དེ་འདྲ་བྱས་ནས་བཀའ་ཕེབས་བསྡད་ཡོད་རེད། ད་འདི་ཚོ་མཁྱེན་པ་གནང་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་ཡོད་རེད། འདི་རེད། ད་དེ་ནས་མར་བདེན་བཞི་གསུང་གི་འདི་བདེན་བཞི་དང་པོ། བདེན་བཞི་ནི་རིམ་པ་འདྲ་བོ་དེ་ཁོང་གཙོ་བོ་ད་མངོན་རྟོགས་རྒྱུད་ལ་བཤད་ཚུལ་སྒོ་ནས་བཞག་པ་ཡིན་གསུངས་རེད། ད་འདི་ནང་ནས་ད་ངས་རྒྱུད་བླ་མ་གི་ལུང་གིས་དྲངས་པ་ཡིན། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་གནས་ཐོབ་ཕྱིར་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་གསུངས་པ་རེད། ད་འདི་ག་རེ་དགོས་དགོས་ཟེར་ན། དང་པོ། ང་ཚོ་ན་ཚ་ཞིག་ན་ཁ་ཅིག་ཡ་ད། ད་ལོ་ང་ཚོ་ཀོ་ཝིཌ་19ན་བ་རེད་བ། ཀོ་ཝིཌ་19དེ་དངོས་ཡོད་གནས་ཚུལ་རེད། ད་འཛམ་གླིང་ཡོངས་ལ་ཁྱབ་པ་རེད། དེ་ལ་ཅིག་སྡུག་བསྔལ་རེད་དང་དཀའ་ངལ་ཡིན་མིན་སུ་གཅིག་གིས་དོགས་པ་ཡོད་མ་རེད་བ། ད་འདི་ནད་དེ་ཟེར་ཡ་དེ་ཀོ་ཝིཌ་19བྱས་རེད་བ། ཀོ་ཝིཌ་19དེ་ནད་དེ་བྱས། དེ་ཤེས་པར་བྱེད་དགོས་པ་རེད་ཟེར། དང་པོ་ནད་ཁོ་རང་ག་འདྲ་ཅིག་ཡིན་མིན་འདི་རེད་བ། ད་ཀོ་ཝིཌ་19འདི་གི་ཁོ་རང་ནད་འདི་གི་ངོ་བོ་ཡག་པོ་ཅིག་ངོས་མ་ཟིན་ན། དེ་གི་རྒྱུ་ངོས་ཟིན་གི་མ་རེད་བ། དང་པོ། དེ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤོང་བར་བྱ། འགོག་པ་མངོན་དུ་བྱ། ལམ་རྒྱུད་ལ་བསྟེན་པར་བྱ་གསུངས་པ་རེད། སྡུག་བསྔལ་ཤེས་པར་བྱ་ཟེར་གི་རེད། སྡུག་བསྔལ་ཤེས་པར་གྱིས་གསུངས་པ་རེད། སྡུག་བསྔལ་ཤེས་པར་གྱིས་ཟེར་ཡ་དེ་ག་རེ་ཟེར་ན། སྡུག་བསྔལ་ག་རེ་བྱས་ནས་ཤེས་དགོས་པ་རེད་ཟེར་ན། སྡུག་བསྔལ་དེ་གི་རྒྱུ་ངོས་འཛིན་པ་བྱེད་པ་ལ་སྡུག་བསྔལ་ངོ་མ་ཤེས་ན་སྡུག་བསྔལ་གྱི་རྒྱུ་ངོས་འཛིན་ཐུབ་ཡ་ཡོད་མ་རེད། དེ་བྱས་ནས་ནད་ནི་ཤེས་བྱ་གསུངས་ཡ་དེ་དེ་རེད་ད། དཔེ་ཆ་བཞག་ན་ཀོ་ཝིཌ་19དེ་ཆ་བཞག་ན་ཀོ་ཝིཌ་19གི་ངོ་བོ་དང་ཁོ་ག་འདྲ་བྱུང་ཡིན་པ། བྱ་བ་བྱེད་སྟངས་ག་འདྲ་ཡིན་པ། ན་ཚ་བཟོ་སྟངས་ག་འདྲ་ཡིན་པ། གློ་བ་ན་ཚ་བཟོ་གི་ཡོད་ན་ཡང་གང་ན་ཚ་བཟོ་གི་ཡོད་ན་ཡང་དེའི་གི་ན་ཚ་ནད་དེ་གི་ངོ་བོ་དེ་ཡག་པོ་ཤེས་དགོས་ཀྱི་རེད། ནད་ནི་ཤེས་བྱ། རེད་བ། ནད་དེ་གི་ངོ་ཁོ་རང་ཡག་པོ་ཆོད་སོང་ཡིན་ན་ཨ་ནི་ག་རེ་ཆགས་དགོས་རེད་ཟེར་ན། ནད་དེ་གི་རྒྱུ་དེ་ངོས་འཛིན་པ་ལས་སླ་པོ་ཆགས་དགོས་རེད། ནད་ཁོ་རང་ངོ་ཤེས་སོང་ན། གཞན་མ་གཏོགས་དཔེར་ན་མི་དེ་གི་རྩ་ནས་ངོ་ཡག་པོ་ཅིག་མ་ཤེས་ན། ཨ་ནི་ག་རེ་ཟེར། ནད་དེ་གི་ངོ་ཡག་པོ་མ་ཤེས་ན་ནད་ཀྱི་རྒྱུ་ངོས་འཛིན་མ་ཐུབ་པ་བྱས། དེ་ནས་ནད་དེ་ངོས་འཛིན་པའི་གི་ཐོག་ནས་ད་ཡག་པོ་ཤེས་པར་བྱེད་པའི་གི་ཐོག་ནས་དེ་སྡུག་བསྔལ་ཤེས་པར་བྱ་ཟེར་དེ་ནད་དང་དཔེ་མཚུངས་དགོས་རེད་གསུངས་པ་རེད། ཨ་ནི་ནད་ཀྱི་རྒྱུ་ནི་སྤང་བྱ་ལ། ད་ནད་དེ་ངོ་ཤེས་ཟིན་ན་ནད་དེ་གི་རྒྱུ་ག་རེ་རེད་འདུག་ད། ནད་ཀྱི་རྒྱུ་དེ་སྤང་བར་བྱ་དགོས་ཀྱི་རེད་ཟེར་བ། ད་འདི་རེད། དེ་ནས་ནད་རྒྱུ་སྤང་བྱ་དེ་ནད་དང་ནད་རྒྱུ་དེ་སྤངས་ཟིན་ན་ན་ཚ་དེ་དྲག་འགྲོ་གི་རེད་ད། ན་ཚ་དེ་དྲག་འགྲོ་དུས་ཁྱོད་བདེ་བ་ཅིག་ཐོབ་གི་རེད། བདེ་བ་ཞི་བདེ་ཅིག་མྱོང་གི་རེད། ན་ཚ་དེ་ལས་ཐར་ཡི་གི་བདེ་སྐྱིད། དེ་བདེ་གནས་དེ་ག་རེ་ཟེར་ན་ཐོབ་པར་བྱ་བ་དེ་ད། ཐོབ་དགོས་ཡ་ངོ་མ་དེ་དེ་རེད། བདེ་གནས་དེ་རེད། ད་བདེ་གནས་ཐོབ་པར་བྱེད་པ་ལ་ནད་ངོ་ཤེས་ན་ཡང་ཕན་གི་མ་རེད། ནད་དེ་ངོ་ཤེས་ན་ཡང་ཕན་གི་མ་རེད། ནད་ཀྱི་རྒྱུ་ངོ་ཤེས་ན་ཡང་ཕན་གི་མ་རེད། རྒྱུ། ནད་དྲག་ཡས་ཀྱི་དྲག་པ་བདེ་སྐྱིད་དེ་ཐོབ་གི་རེད་པ་ཟེར་ན་དེ་ཤེས་པ་ཙམ་གྱིས་ཐོབ་གི་མ་རེད། ག་རེ་བྱེད་དགོས་ཀྱི་རེད་ཟེར་ན་སྨན་བསྟེན་དགོས་ཀྱི་རེད། སྨན་བསྟེན། ཌོག་ཊར་ཁ་ལ་ཉན་དགོས་ཀྱི་རེད། སྨན་པ་གི་ཁ་ལ་ཉན་དགོས་ཀྱི་རེད། སྨན་བཅོས་ལག་བསྟར་ཆ་ཚང་བརྒྱུད་རིམ་ཆ་ཚང་འགྲོ་དགོས་ཀྱི་རེད། གོམ་པ་དང་པོ་གཉིས་པ་གསུམ་པ་ཆ་ཚང་བ་ཅིག་འགྲོ་བ་ཡིན་ན་ཨ་ནི་གཞི་ནས་བདེ་འབྲས་བདེ་གནས་དེ། སྨན་བསྟེན་པ། ཌོག་ཊར་གི་ཁ་ལ་ཉན་པ། སྨན་ཟས་པ། སྨན་ཟ་བ་དེ་ཡང་མུ་མཐུད་ཌོག་ཊར་གི་བཤད་པ་ནང་བཞིན་བྱས་ནས་གོམ་པ་དང་པོ་གཉིས་པ་གསུམ་པ་ལྟར་བྱས་ནས་འགྲོ་བ་དེ་གིས་ཨ་ནི་ག་རེ་ཟེར་ན། ནད་ལས་གྲོལ་བའི་བདེ་སྐྱིད་དེ་དེ་དུས་ཐོབ་དགོས་རེད་ཟེར་བ། དཔེ་དེ་ནང་བཞིན་བྱས་ནས་ད་བདེན་བཞིའི་ཆོས་ཟེར་ཡ་དེ་ལ་ཕར་བཞག་དགོས། ད་བདེན་བཞིའི་ཆོས་ནས་བཞག་ན་ག་རེ་ཟེར་ན། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ་གསུངས། སྡུག་བསྔལ་ཟེར་ཡ་དེ་དང་པོར་ཤེས་པར་བྱ་དགོས་ཀྱི་རེད། ནད་ཤེས་པར་བྱ་བ་ནང་བཞིན་བྱས། སྡུག་བསྔལ་ཟེར་ཡ་དེ་ག་རེ་རེད། ད་དེ་འོག་ལ་མར་བཤད་ཀྱི་རེད་བ། སྡུག་བསྔལ་གསུམ་ལ་སོགས་པ་ཡོད་རེད། ཨ་ནི་སྡུག་བསྔལ་རྒྱུ་དང་གསུངས། ད་དེ་སྡུག་བསྔལ་ཤེས་ཚར་དུས་ཨ་ནི་སྡུག་བསྔལ་རྒྱུ་དེ་སྤོང་བར་བྱ་དགོས་ཀྱི་རེད་ཟེར་བ། ད་སྡུག་བསྔལ་གྱི་རྒྱུ་ཟེར་ཡ་དེ་ཀུན་འབྱུང་བདེན་པ་རེད་བ། དེ་ཤེས་དགོས་ཀྱི་རེད་གསུངས། ད་དེ་ཤེས་ཚར་དུས་ད་དེ་འགོག་དགོས་རེད་བ། སྡུག་བསྔལ་གྱི་རྒྱུ་དེ་སྤོང་དགོས་དུས་དེ་ལས་བྲལ་ཡས་ཀྱི་བདེ་བ་དེ་ལ་འགོག་པ་ཟེར་དགོས་རེད། འགོག་པའི་བདེན་པ་ཟེར་ཡ་དེ་རེད། སྡུག་བསྔལ་ཟེར་ཡ་དེ་གིས་སྡུག་བསྔལ་བདེན་པ་བསྟན་དགོས་རེད། རྒྱུ་ཟེར་ཡ་དེ་གིས་ཀུན་འབྱུང་བདེན་པ་བསྟན་དགོས་རེད། དེ་འགོག་པ་ཟེར་ཡ་དེ་གིས་འགོག་པ་ཟེར་ཡ་གི་འགོག་བདེན་དེ་བསྟན་དགོས་རེད། དེ་བཞིན་ལམ་གསུངས་རེད་ད། དེ་བཞིན་དུ་ནི་ལམ་གྱི་བདེན་པ་དེ་བསྟན་པར་བྱ་དགོས་ཀྱི་རེད་གསུངས། ད་འདི་ཚིག་ཀ་ཐ་མ་དེ་འདི་ལ་ཡ་བྱ། ཤེས་བྱ། སྤང་བྱ། རིག་པར་བྱ་ཞིང་བསྟན་པར་བྱ་གསུངས། ད་མདོར་ན་འདི་འདྲའི་གི་ཐོག་ནས། དང་པོ། སྡུག་བསྔལ་དེ་ཤེས་པར་བྱ། སྡུག་བསྔལ་ར་འཕྲོད་པར་བྱ། ཨ་ནི་སྡུག་བསྔལ་དེ་ག་ལས་བྱུང་སོང་ལྟ་གི་རྒྱུ་དེ་ཤེས་པར་བྱ། གཞི་ནས་རྒྱུ་དེ་སྤོང་། རྒྱུ་དེ་སྤོང་ཡི་གི་སྤོང་བ་དེ་ལ་བརྟེན་ནས་ཨ་ནི་བདེ་སྐྱིད་ཞི་བདེ་གྲུབ་འབྲས་ཐོབ་པ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་འགོག་པ། དེ་ཐོབ་བྱེད་ཀྱི་ཐབས་ལམ་ངོ་མ་དེ་ལ་ལམ་ཟེར་ནས། མདོ་དོན་ག་རེ་ཆགས་སོང་། མཐར་ཐུག་ང་རང་ཚོ་གི་སྐྱབས་བཅོལ་ས་ངོ་མ་དེ་ལམ་གྱི་བདེན་པ། ལམ་ཟེར་དེ་ག་རེ་རེད། ད་གཞན་གང་མ་རེད། ལམ་ཁ་འདྲ་བོ་དེ་འདྲ་གང་མ་རེད། རང་གི་སེམས་རྒྱུད་ལ་ཡོད་པའི་བྱམས་པ། སྙིང་རྗེ། ཤེས་རབ། ཏིང་ངེ་འཛིན་ལ་སོགས་པ་དེ་ལམ་རེད། དེ་ལས་གཞན་དུ་གྱུར་པའི་ལམ་ཟེར་རྒྱུ་ཡོད་མ་རེད། དེའི་ཐོག་ནས་ད་ལྟ་ཉོན་མོངས་པ་དེ་ཚོ་བྲལ་བ་དེ་གིས་ནི་འགོག་པ་དེ་ཐོབ་ཡ། ཞི་བདེ་ཐོབ་ཡ་དེ་ལ་འགོག་པ་ཟེར། མདོར་ན་འདི་འདྲའི་ལམ་ཁ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་གསུངས། ད་སྡུག་བསྔལ་ཟེར་ཡ་དེ། ད་སྡུག་བསྔལ་ཤེས་པར་བྱ་དགོས་ཀྱི་རེད་གསུངས་སོང་། ད་འདི་འདྲ་བྱེད་དུས་སྡུག་བསྔལ་ཤེས་པར་བྱས་ན་སྡུག་བསྔལ་ཟེར་ཡ་དེ་ད་ག་འདྲ་རེད་ཟེར། རེད་བ། ད་སྡུག་བསྔལ་ཟེར་དུས་སྐབས་སུ་སྡུག་བསྔལ་ཟེར་ཡ་དེ་ག་རེ་རེད་ཟེར་དུས་རྒྱུས་ང་ཚོ་ད་སྡུག་བསྔལ་ཟེར་ཡ་དེ་ལ་གཅིག་ངོས་འཛིན་སྟངས་དང་བསམ་གླིང་གི་རིམ་པ་གི་ཐོག་ནས་མང་པོ་ཡོད་དེ་རེད་བ། ད་དེ་ལ་དེ་རྒྱུད་ཡོངས་གྲགས་དུ་སྡུག་བསྔལ་རྣམ་པ་གསུམ་ཞེས་གསུངས་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ། ད་དེ་ཚོ་རྒྱས་ཀྱི་རྒྱས་པ་ཞུ་མི་དགོས་པ་བྱས། ད་དེ་གཙོ་བོ་ཁུངས་གཏུགས་ས་དེ་ད་ལྟ་མྱ་ངན་འདས་མངོན་པ་མཛོད་ཀྱི་རང་འགྲེལ་ནང་ལ་ཅིག་དྲངས་བཞག་ཡོད། ཡིད་འོང་ཡིད་དུ་མི་འོང་དང་། དེ་ལས་གཞན་ཟག་བཅས་རྣམས་ཉིད། སྡུག་བསྔལ་ཉིད་གསུམ་ལྡན་པའི་ཕྱིར། ཅི་རིགས་མ་ལུས་སྡུག་བསྔལ་ལོ་ཟེར་ཏེ། ད་སྡུག་བསྔལ་ཟེར་ཏེ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཏེ་གོ་བདེ་བོ་ཅིག་བཤད་ན་ཡིད་དུ་མི་འོང་བ་རེད། ད་སོ་སོ་མི་དགའ་ས། སོ་སོ་འདོད་པ་མེད་ས། འདོད་པ་མེད་ས་དེ་ག་རེ་རེད། ནད་ན་ཚ། ཨ་ནི་ཅིག་གྱོང་གོད་ཁ། ཨ་ནི་འཆི། སོ་སོའི་གཉེན་ཉེ་འབྲེལ་ལ་སོགས་པ་འཆི་ཡ། དེ་ནང་བཞིན་བྱས་ནས་མི་འདོད་པ་ཐོག་ཏུ་བབས་པ། དེ་འདྲའི་མང་པོ་ཡོད་རེད་བ། ད་སོ་སོ་མ་དགའ་ས་དང་གདོང་ཐུག་རྒྱག་ཡ། ཨ་ནི་དེ་སོ་སོ་མ་དགའ་ས་ཡི་གི་ཡུལ་ལ་འགྲོ་དགོས་ཡ། མི་དགའ་ས་གི་རོགས་དང་མཉམ་པོ་འགྲོ་དགོས་ཡ། ད་དེ་ཚོ་ཚང་མ་སྡུག་བསྔལ་གྱི་སྡུག་བསྔལ་རེད། ཡིད་དུ་མི་འོང་བ། ཡིད་དུ་མི་འོང་བ་དེ་འཕྲད་པ། ད་དེ་འགྱུར་བའི་སྡུག་བསྔལ་ཟེར་དེ་ཏོག་ཙམ་ང་ཚོ་ལ་ངོ་ཚ་ཁ་པོ་ཡོད་རེད་བ། འགྱུར་བའི་སྡུག་བསྔལ་དེ་དུས་རྒྱུན་ང་ཚོ་སྡུག་བསྔལ་ཡིན་ས་ནས་དྲན་དགོས། ག་རེ་ཟེར་ན་ཡིད་དུ་འོང་བ་རེད་ད། ཡིད་དུ་འོང་བ་སོ་སོ་དགའ་ས། སོ་སོའི་སེམས་ཆགས་ས། ཡུལ་འདྲིས་ས། དཔེར་ན་སོ་སོའི་ད་རང་ལ་ཨ་ནི་བརྩེ་བ་ཡོད་པའི་གི་མི་དང་མཉམ་པོ་བསྡད་ཡ་དེ་སུ་གཅིག་གི་སྡུག་བསྔལ་ཡིན་དྲན་གི་མ་རེད་བ། དེ་བདེ་སྐྱིད་ཡིན་དྲན་འདུག་གོ། འདི་རེད། དེ་སྡུག་བསྔལ་རེད་ཟེར་བ། ད་དེ་ཁོ་རང་ངོ་གི་ཆ་ནས་སྡུག་བསྔལ་རེད་ཟེར་གི་ཡོད་མ་རེད། དེ་རྟག་པ་བརྟན་པ་ཡོད་མ་རེད། ནམ་ཞིག་དེ་འགྱུར་འགྲོ་གི་རེད། དུས་ཚོད་རིང་ཐུང་ཅིག་ལ་མ་ལྟོས་པ། ད་ལོ་བརྒྱ་ཕྲག་གཅིག་ལ་འགྱུར་བ་ཆེ་བོ་ཐེབས་ཀྱི་ཡིན་པ་གཏན་འཁེལ་ཟེར། ཐུང་ན་ལོ་འདི་དང་ཟླ་བ་འདི་དང་། རིང་ན་ལོ་བརྒྱ་ཕྲག་གི་ནང་ལོགས་ལ་དེ་ལ་འགྱུར་བ་ཆེ་ཆེན་ཐེབས་ཀྱི་ཡིན་པ་གཏན་འཁེལ་ཟེར། ཡིད་དུ་འོང་བའི་ཆོས་ཡིན་ན་ཡང་། ཡིན་ན་ངོ་བོའི་ཆ་ནས་སྡུག་བསྔལ་རེད་ཟེར་གི་ཡོད་མ་རེད་དེ། ཁོ་འགྱུར་བ་ཐེབས་པའི་ཆ་ནས། ད་ལྟ་འདི་ནི་ཡིད་འོང་ཡིད་དུ་མི་འོང་དང་ལབ་དོ། ཡིད་དུ་མི་འོང་ཟེར་ཡ་དེ། ག་རེ་ཟེར། ཡིད་དུ་འོང་ཟེར་ཡ་དེ། ད་ལྟ་འགྱུར་བའི་སྡུག་བསྔལ་ལ་གོ་དགོས། ད་དེ་འདྲ་གི་སོ་སོའི་ཡིད་དུ་འོང་བ་ཇི་ཙམ་ཡིན་ན་ཡང་དེ་དང་མཉམ་དུ་འཚོ་བ་སྐྱེལ་བའི་ཁ་ཐུག་དེ་ལ་བདེ་སྐྱིད་ཅིག་ཡོད་རེད་དེ། ནམ་ཞིག་དེ་འགྱུར་གྱི་ཡིན་པ་ཤེས་དགོས་པ་དེ། དེ་ད་ལྟ་ནི་ང་ཚོ་གྲ་སྒྲིག་མེད་ན། ད་སོ་སོ་ལ་ཐོབ་པའི་གི་ད་ལྟ་གི་བདེ་སྐྱིད་ཕྲན་བུ་ཙམ་དེ་ལ་ཡང་ནམ་ཞིག་འགྱུར་གྱི་ཡིན་པ་དང་པོ་ནས་ར་འཕྲོད་པ་དང་ངོ་ཤེས་པ་བྱུང་པ་ཡིན་ན། ཨ་ནི་ནམ་ཞིག་འགྱུར་བ་ཐེབས་པའི་ཚེ་ན་ཡང་དེ་ལ་གྲ་སྒྲིག་ཡོད་པ། བསམ་བློའི་ནང་ལ་གྲ་སྒྲིག་ཡོད་པ་ཡོད་པ། དེ་མེད། དཀྱུས་མ་དེ་ཚོ་དེ་གི་ནང་ལ་བསམ་བློའི་ནང་ལ་གྲ་སྒྲིག་རྩ་བ་ནས་མེད་བྱས། ད་ལྟ་ཡོད་པའི་གི་བདེ་སྐྱིད་ཕྲན་བུ་དེ་ཚོ་བདེ་སྐྱིད་ཡིན་དྲན་ནས་དེ་ལ་དམ་འཛིན་དང་ཆགས་འཛིན་དང་ཤུགས་ཆེན་པོས་འཛིན་པ་ཡིན་ན། དེ་ནམ་ཞིག་འགྱུར་བ་འགྲོ་རྒྱུ་ཡིན་པ་གཏན་འཁེལ་བ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་རྒྱུ་རྐྱེན་ལས་བྱུང་བའི་དངོས་པོ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ཙང་འགྱུར་བ་འགྲོ་རྒྱུ་ཡིན་པ་གཏན་འཁེལ་དུས། དེ་དུས་སྐབས་སུ་ཁྱོད་བསམ་བློའི་ནང་ལ་གྲ་སྒྲིག་མེད་ཙང་ཨ་ནི་སེམས་པ་ལ་འདྲ་མ་ཐུབ་པའི་གི་སྡུག་བསྔལ་རེད་བ། ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མཐའ་བཞི་ཟེར་གསུང་གི་རེད་བ། ཨ་ནི་ག་རེ་ཟེར། ཐོག་མཐའ་ལྷུང་། ཨ་ནི་སྐྱེ་མཐའ་འཇིག་ཟེར་འདྲ་བོ་དེ་འདྲའི་གི་ད་མཐའ་བཞི་གསུང་གི་རེད། ད་དེ་ཚོ་གི་དོན་དག་འདྲ་བོ་ཤེས་པ་ཡིན་ན་ཨ་ནི་འགྱུར་བའི་སྡུག་བསྔལ་དེ་སླེབས་པ་ཡིན་ན་ཡང་ཨ་ནི་ཧ་ལས་པའི་གི་དེ་ཚོ་ལ་ནི། སྡུག་བསྔལ་དེ་འདྲ་ཉམས་སུ་མྱོང་བ་འོང་གི་མ་རེད། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་ད་དེ་ཚོ་གོ་ཁག་པོ་རེད། ད་འདི་ནི་ང་ཞེ་དྲག་མང་པོ་བཤད་གི་མིན། འདི་གཙོ་ཆེ་བ་ད་འདུ་བྱེད་མི་རྟག་པ་ཆ་ཡིན་པའི་ཆ་ནས། འདུ་བྱེད་ཐམས་ཅད་མི་རྟག་སྐད་ཅིག་སྐད་ཅིག་གིས་འགྱུར་བའི་ཆ་ནས་ཨ་ནི་ཚང་མ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་ད་འདི། དེ་སྡུག་བསྔལ་ཕྲ་བ་རེད། ད་དེ་འདྲའི་སྡུག་བསྔལ་རྣམ་པ་གསུམ་ལས་མ་འདས་པའི་སྡུག་བསྔལ་བརྗོད་མ། ད་དེ་ཚོ་ཚང་མ་སྡུག་བསྔལ་རེད། སྡུག་བསྔལ་ཟེར་རྒྱུ་དེ་འདྲ་ཞིག་གོ་དགོས། ད་འདི་དེ་ཚོའི་ཤེས་དགོས་ར། ད་ང་ཚོ་འདི་འདྲའི་བསམ་ཚུལ་དཀའ་ངལ་མང་པོ་རེད། ད་ཕྱི་རྒྱལ་གྱི་རིགས་ནང་ལ་བསམ་ཚུལ་དཀའ་ངལ་མང་པོ། ནང་པ་སངས་རྒྱས་པའི་ཆོས་དེ་ག་དུས་ཡིན་ནའི་སྡུག་བསྔལ་བཤད་བསྡད་ཀྱི་རེད། སྡུག་བསྔལ་གཅིག་པུ་བཤད་བསྡད་དུས་སྐབས་སུ་ད་འདི་ག་རེ་ཟེར། ད་ལྷག་པར་དུ་ཆོས་བྱེད་མཁན་དེ་ཚོའི་རིགས་འདྲ་ཡིན་ན་སེམས་པ་མ་སྐྱིད། དཀའ་ངལ་འཕྲད། སྤྱི་ཚོགས་ནང་ལོགས་ལ་སོ་སོའི་གི་ད་འདོད་པ་ཡོད་པ་དེ་དང་ད་འགྲུབ་མ་ཐུབ་ནས་འདོད་ཐོག་ཏུ་མ་འཁེལ་ནས་དཀའ་ངལ་མང་པོ་ཞིག་འཕྲད་ནས་སླེབས་ཀྱི་དུས། ད་རུང་དེ་འགོ་ལ་སྡུག་བསྔལ་མང་པོ་ཞིག་སྐྱེས་བཞག་ན། ཨ་ནི་ད་ནང་པ་སངས་རྒྱས་པའི་ཆོས་འདི་གིས་སྡུག་བསྔལ་མང་པོ་སྐྱེ་གི་འདུག་དེ་དཀའ་ངལ་གྱི་རེད་ཤག་ལབ། ད་དེ་འདྲའི་བསམ་ཚུལ་སྟོན་ཉེན་ཡོད་རེད་བ། ད་དེ་མ་རེད། ཐ་མ་གི་རྒྱལ་ཁ་དང་ལེགས་གྲུབ་ཆ་ཚང་བྱུང་དགོས་ན། ལེགས་གྲུབ་གཏན་འཁེལ་བ་ཡག་པོ་ཞིག་བྱུང་དགོས་ན་འགོ་བཙུགས་ས་སྡུག་བསྔལ་ནས་བཙུགས་དགོས་གོ་ར། ད་དེ་ག་འདྲ་ཡིན་ན་དབྱིན་ཇི་གི་དེ་འདྲའི་མཁས་པ་ཅིག་གི་ངག་རྒྱུན་འདྲ་བོ་གསུང་སྲོལ་དེ་འདྲ་འདུག Suffering is new start of the your story, it's not end. So དེ་འདྲ་བཤད་སྲོལ་འདུག Suffering is the new story of yours, it's not end. ད་འདི་གི་གོ་དོན་འདྲ་བོ་དེ་ག་རེ་ཡིན་ས་རེད་ཟེར་ན། སྡུག་བསྔལ་ཟེར་ཡ་འདི་གི་ཁྱོད་རང་མི་ཚེ་གི་ལོ་རྒྱུས་འདི་གཞི་ནས་འགོ་བཙུགས་དགོས་ད། སྡུག་བསྔལ་དེ་མ་གཏོགས་འདི་མཐའ་ལ་སླེབས་སོང་བ་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། ད་ང་ཚོ་འཇིག་རྟེན་གྱི་ནང་ལོགས་ལ་ད་གཞན་པ་ད་འདི་འདྲའི་ད་འཇིག་རྟེན་ནང་ལ་ལས་ཀ་ཅིག་བསམ་གཏོང་ལ་ནི་ར། ཚོང་དང་དམག་དང་ད་ཨ་ནི་ཁྲིམས་དང་ད་དེ་མི་ཚེ་ནང་ལ་མི་མཚན་སྙན་ཆེ་བ་ལོ་རྒྱུས་ཅིག་བལྟས་སོང་བ་ཡིན་ན། མི་མཚན་སྙན་ཆེ་བ་དེ་ཚོ་ཚང་མ་དང་པོ་དཀའ་ངལ་གྱིས་ནི་འགོ་བཙུགས་པ་རེད་བ། དཀའ་ངལ་གྱིས་ནི་འགོ་བཙུགས་བྱས། དཀའ་ངལ་དེ་ལ་གདོང་ལེན་བཟོས་བྱས། ཨ་ནི་ཁོ་མཐའ་རྣམ་པར་རྒྱལ་བ་དེ་ལ་ཨ་ནི་ཁོ་དངོས་གནས་མི་ཁྱད་པར་བ་ཅིག་བརྩི་དགོས་རེད་མ་གཏོགས། མི་སྐད་གྲགས་ཆེན་པོ་ཁྱད་པར་བ་ཚང་མ་གིས་ཡིད་སྨོན་བྱེད་ས་གི་སློབ་སྦྱོང་བྱེད་ས་གི་མི་གཅིག་དང་པོ་དཀའ་ངལ་ཁྱོན་ནས་མ་འཕྲོད་བྱས། དང་པོ་ནས་ཨ་ནི་ཁོ་དེ་འདྲ་ཅིག་ནས་སླེབས་བསྡད་པ་ཅིག་ད་དངོས་ཡ་མེད་རེད་བ། དེ་བྱས་དུས་suffering is new, that's the begin of the your story, it's not the end ཟེར་དེ་ད་ཅིག་གོ་རྒྱུ་ཆེན་པོ་ཡོད་འདུག་བ་ཅིག་རེད་བ། དཔེ་ཅིག་ཆ་བཞག་ན་ང་ཚོ་སྒྲུང་ཐུང་ཅིག་བྲིས་པ་ཡིན་ན། སྒྲུང་ཐུང་ཐུང་ཅིག་བྲིས་པ་ཡིན་ན་ཡང་དང་པོ་བསམ་བློའི་ནང་ལ་ག་རེ་བཞག་དགོས་ཟེར་ན། སྒྲུང་འདི་ནང་ལ་དཀའ་ངལ་ཁ་ཤས་ཅིག་ཡོད་པ་བྱས། དཀའ་ངལ་འདི་གི་ཐོག་ནས་ནི་སྒྲུང་འདི་བརྩིགས་བྱས། མཐའ་མ་དེ་དཀའ་ངལ་འདི་ལས་རྣམ་པར་རྒྱལ་བྱས། ཨ་ནི་འདི་འདྲའི་འདྲ་བོ་ཅིག་ལ་ད་སྒྲུང་འདི་གི་འགྲོ་སྟངས་ཡང་དེ་འདྲའི་འདྲ་བོ་ཅིག་རེད་དོ། འོ་དེ་བྱས་དུས་ད་ནང་པ་སངས་རྒྱས་པའི་ཆོས་དེ་སྡུག་བསྔལ་ནས་འགོ་བཙུགས་འདུག་ཟེར་དེ་ལ། ཨ་ནི་ཅིག་བསམ་ཚུལ་བཤད་མཁན་འདྲ་བོ་དེ་འདྲའི་མང་པོ་འདུག་དེ་ཡང་མ་རེད། དེ་སྤྱིར་བཏང་གི་ད་འདི་ཅིག་ལས་སྒྲུབ་ཆ་ཚང་གི་ནང་ལ་འགྲོ་སྟངས་ཅིག་རེད་འདུག་མ་གཏོགས། འདི་ཅིག་དེ་འདྲ་གཅིག་པོ་མ་རེད་ཟེར། འདི་རེད། ད་ཀུན་འབྱུང་བདེན་པ་ཤེས་དགོས། ད་སྡུག་བསྔལ་འདི་ད་གང་སྡུག་བསྔལ་རྣམ་པ་གསུམ་ཤེས་རོགས། ད་སྡུག་བསྔལ་འདི་རྒྱུ་ག་ལས་བྱུང་བ་རེད། དེ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་རྣམ་པ་གཉིས་ལས་བྱུང་བ་རེད། ལས་ཉོན་གཉིས་ལས་བྱུང་བ་རེད་ཟེར། ད་རྒྱུ་ཀུན་འབྱུང་བདེན་པ་དེ་རེད། ཀུན་འབྱུང་བདེན་པ་ངོ་བོ་འདྲ་བོ་དེ་ཚོ་ཀུན་འབྱུང་བདེན་པ་ཟེར་དུས་ཕྱོགས་གཅིག་ལ་བཞག་པ་རེད། རྒྱུ་བཞག་ན་ལས་དང་ཉོན་མོངས་ཟེར། ད་ལས་ཟེར་དུས་ཡང་ད་དེང་སང་ང་ཚོ་ནང་ཆོས་ནང་བརྗོད་བྱ་ཆེན་པོ་ཅིག་ཆགས་ཡོད། ཡིན་ན་འདི་ལ་གོ་བ་ཁ་ཅིག་གིས་ལས་ལ་ཡིད་ཆེས་ཐུབ་ཀྱི་རེད་དང་ཡིད་ཆེས་ཐུབ་ཀྱི་མ་རེད་ཟེར་འདྲ་བོ། ལས་འབྲས་ཟེར་དེ་ལ་དཔེ་དེ་ཚེ་འདི་ལ་ཅིག་བྱས་པའི་གི་སྐྱེ་བ་ཕྱི་མ་འདྲ་བོ་ཅིག་ལ་ཡིན་གཅིག་མིན་གཉིས་ཕར་ཕན་དགོས་པ་འདྲ་བོ་ཅིག་དེ་འདྲ་ཅིག་བསམ་བློ་གཏོང་བ་རེད། ད་ལས་འབྲས་ཟེར་དེ་དེ་འདྲ་ཅིག་མ་རེད་ཟེར་བ། ལས་ཟེར་དེ་ད་ང་ཚོ་བྱ་བ་ཅིག་རེད་ད། ད་དབྱིན་ཇི་སྐད་འདྲ་ཡིན་ན་action ལབ་ཀྱི་རེད། action། ཁྱོད་བྱ་བ་ཅིག་བྱས་ཙམ་ནས་བཟུང་སྟེ་བྱ་བ་དེ་ལ་མཇུག་འབྲས་ཅིག་ཡོད་པ་རེད་བ། ད་ལས་ཟེར་དེ་གཞན་ཅིག་ཚེ་འདི་ལ་བྱས་བྱས་ཡིན་གཅིག་མིན་གཉིས་བསགས་ཏེ་སྐྱེ་བ་ཕྱི་མ་འདྲ་བོ་དེ་ལ་འོང་དགོས་གཅིག་པུ་ལས་སྐད་ཆ་མ་རེད། ལས་ཟེར་ཡ་ཁོ་བྱ་བ་ཅིག་རེད། ཁྱོས་འགུལ་སྐྱོད་ཅིག་བརྒྱབ་ནས་བྱ་བ་ཅིག་བྱས་པ་ཡིན་ན། ཁྱོད་ལ་གྲུབ་འབྲས་ཅིག་ཡོད་ཡོད་པ་རེད། དཔེ་ཆ་བཞག་ན་ཡང་། ད་ཚན་རིག་དངོས་ཁམས་རིག་པ་དེ་ཚོ་ནས་བཤད་ཡོང་དུས་སྐབས་སུ། དངོས་པོ་དེ་གིས་བྱ་བ་བྱས་དང་མ་བྱས་ཟེར། བྱ་བ་ཞིག་བྱས་ཡོད་ན། ཁོ་ལ་མཇུག་འབྲས་ཅིག་ཡོད་ཡོད་པ་རེད། བྱ་བ་དེ་ག་རེ་ཟེར་ན། གཟུགས་ཅན་གྱི་ཐོག་ནས་བཤད་ན་འགུལ་སྐྱོད་ལ་བཞག་དགོས་རེད། འགུལ་སྐྱོད་ལ་བྱས་ནས་བཟུང་སྟེ། དངོས་པོ་དེ་ལ་འགུལ་སྐྱོད་ཏོག་ཙམ་བྱུང་ནས་བཟུང་སྟེ་ཁོ་ལ་གྲུབ་འབྲས་ཅིག་ཡོད་ཡོད་པ་རེད། མཇུག་འབྲས་དེ་འདྲའི་ཅིག་ལ་ལས་འབྲས་རྣམ་གཞག་ཟེར་དགོས་རེད་མ་གཏོགས། ཡིན་གཅིག་མིན་གཉིས། ག་རེ་ཟེར་དགོས་རེད། ལས་འབྲས་ཟེར་དེ་ཐག་རིང་པོ་ཅིག་ལ་བསམ་བློ་བཏང་ནས་ཅིག་ཚེ་འདི་ལ་བྱས་བྱས་སྐྱེ་བ་ཕྱི་མ་རྣམ་སྨིན་སྨིན་གྱི་རེད། དེ་འདྲའི་གོ་བ་ལེན་རྒྱུ་མ་རེད། ལས་འབྲས་ཟེར་ཅིག་བྱ་བ་ཅིག་ལ། རེད་བ། རྣམ་འགྱུར་ཅིག་ལ་རག་ལས་དགོས་རེད། རྣམ་འགྱུར་ག་འདྲ་འདྲ་ཞིག་བསྟན་པ་ཡིན་ན། དེ་ལ་ཆེ་ཆུང་མ་གཏོགས་མཇུག་འབྲས་100%སྨིན་གྱི་རེད། རེད་བ། ཨ་ནི་མཇུག་འབྲས་ཅིག་སྐབས་ཐོག་འདི་ལ་ཅིག་རྣམ་འགྱུར་ངན་པ་དང་བྱ་བ་ངན་པ་ཅིག་བྱས་པ་འདི་ལ་མཇུག་འབྲས་ཐད་ཀར་ཐད་ཀར་མ་སྨིན་ན་ཡང་ནམ་ཞིག་ཅིག་ལ་སྨིན་གྱི་རེད། དཔེ་ཆ་བཞག་པ་ན་ཁྱོད་རྒྱལ་ཁབ་ཁྲིམས་མཐུན་ཅིག་ནས་ཁྲིམས་ལྡན་མ་ཡིན་པའི་བྱ་བ་ཅིག་བྱས་པ་ཡིན་ན་ཡང་ཁོ་བྱ་བ་བྱེད་སྙིང་པ་རང་ད་ག་རང་ཁྱོད་ཉེན་རྟོག་པ་གི་ལག་ནས་ཚུད་ཡ་དང་དེ་འདྲ་ཡོང་གི་ཡོད་མེད་མི་ཤེས་ཏེ། ནམ་ཞིག་གི་ཚེ་ན་ཨ་ནི་ཁྱོད་བྱ་བ་དེ་གི་མཇུག་འབྲས་ལ་བརྟེན་ནས་དཔང་རྟགས་མང་པོ་ཡོད་པའི་གི་ཐོག་ནས་ཞིབ་འཇུག་བྱས་པའི་གི་ཐོག་ནས་ཉི་མ་གཅིག་ལ་བཟུང་དགོས་རེད་བ། ལྷག་པར་དུ་དེང་སང་ཨ་ནི་ད་ཌི་ཇི་ཊལ་དུས་རབས་དེ་འདྲ་ཆགས་ཚར་དུས་སྐབས་སུ། བྱ་བ་ག་འདྲ་འདྲ་པོ་ཅིག་བྱས་པ་ཡིན་ན་ཡང་། དཔང་རྟགས་ཤུལ་དུ་ལྷག་འདུག་པ་ཆགས་འདུག་གི་དང་དཔང་རྟགས་དེ་དེ་ག་ཡིན་ན་ག་ཞིག་ཕྲ་མོ་གི་ཐོག་ནས་ལྷག་འདུག་པ། ཁྱོད་མཛུབ་མོ་གི་ཨ་ནི་རི་མོ་གི་ད་ཕིང་གར་པིན་ཐོག་ནས་དཔང་རྟགས་ལྷག་སྲིད་ཀྱི་རེད་ལ། ཨ་ནི་ཁྱོད་དེ་མ་ཡིན་པ་ཅིག་བར་སྣང་ནས་པར་བརྒྱབ་པའི་གི་ཨ་ནི་དེ་འདྲ་པར་གི་ཐོག་ནས་ཡང་དཔང་རྟགས་རྙེད་སྲིད་ཀྱི་རེད་ལ། ད་རུང་འཕྲུལ་ཆས་དང་དེ་འདྲ་ཡར་ཡར་རིམ་པས་རིམ་པས་ཡར་རྒྱས་འགྲོ་བ་ཡིན་ན། ཁྱོད་རང་གིས་བསྐྲུན་པའི་གླུ་དང་དེ་འདྲའི་གི་ཐོག་ནས་ཁྱོད་རང་གི་ཐུན་མོང་མ་ཡིན་པའི་གི་གཟུགས་པོའི་ཐོག་ནས་བསྐྲུན་པའི་གི་གླུ་དང་དེ་འདྲའི་གི་ཐོག་ནས་མ་འོངས་པ་དཔང་རྟགས་རྙེད་སྲིད་གི་དཔེ་དེ་ནང་གི་ད། ཕྲ་མིན་གྱི་ཐོག་ནས་སྐད་ཆ་བཤད་དགོས། ཁྱོད་རང་བྱ་བ་ཅིག་བརྩམས་ནས་བཟུང་སྟེ་བྱ་བ་དེ་གི་རྗེས་ཀྱི་བཞག་དེ་ལ་ག་བ་བཞག་དགོས་ན། དེའི་གི་འབྲས་བུ། མཇུག་འབྲས་སྨིན་ཡ་དེ་ལ་ལས་དང་འབྲས་བུ་ཟེར་གྱི། ད་དེ་ལས་ཟེར་ཡ་དེ་འདྲ་རེད། ད་ལས་ཟེར་ཡ་དེ་བྱ་བ་དེ་འདྲ་ཅིག་ཡིན་ན། དེ་ནི། བྱ་བ་འདི་གི་དང་པོ་ཀུན་ནས་སློང་བྱེད་འགུལ་སྐྱོད་གཏོང་ས་འདྲ་བོ་ཅིག་རེད་བ། ད་དཔེ་ཆ་ན་ང་ཚོ་ག་ཌི་འདྲ་ཅིག་དཔེ་ཆ་བཞག་ན། ག་ཌི་དེ་ཨིན་ཇིན་དེ་སི་ཊར་ཊི་བྱེད་དགོས་ར་མ་འགྲོ་གི། ག་ཌི་གི་ཨིན་ཇིན་དེ་སི་ཊར་ཊི་བྱེད་པ་ལ་དང་པོ་ག་རེ་དགོས་དགོས་རེད་ཟེར་ན། ག་ཌི་ཁོ་རང་གི་ཨིན་ཇིན་ནང་ལོགས་ལ་དང་པོ་ནས་གློག་རྡོ་རྗེ་ཡོད་དགོས་ར། གློག་རྩ་བ་ཉིད་ནས་མེད་པའི་ཐོག་ནས་ནི་ག་ཌི་སི་ཊར་ཊི་བྱེད་ཐུབ་ཡ་ཡོད་མ་རེད་ད། ག་ཌི་ཁོ་རང་གི་བྱ་བ་བརྩམ་ཐུབ་ཡ་ཡོད་མ་རེད། དཔེ་དེ་ནང་བཞིན་བྱས་ནས། ལས་དེ་འགུལ་སྐྱོད་དང་བྱ་བ་ཅིག་ཡིན་ན་དེ་ཀུན་ལ་སློང་བྱེད་ཀྱི་སེམས་པ་རྣམ་པར་ཤེས་པ་ཀུན་སློང་དེ་ཡོད་དགོས། ང་འདི་འགུལ་སྐྱོད་རྒྱག་གི་ཡིན་ད། ངས་འདི་འགུལ་སྐྱོད་རྒྱག་གི་མིན་ད། ཅིག་ཅིག་བྱེད་ཀྱི་ཡིན་ད་བྱེད་ཀྱི་མིན་ཟེར་དེ་གི་ཀུན་སློང་དེ་འོང་དགོས། དེ་དཔེ་ག་ཌི་མགོ་པོ་ན་ཡོད་པའི་གི་ནི་ཅིག་གློག་རྡོ་ནང་བཞིན་ཆགས་དགོས་རེད། ག་ཌི་མགོ་པོ་ན་ཡོད་པའི་གློག་རྡོ་དེ། དེ་ལ་ཨ་ནི་གློག་སྐུད་དེ་གཅིག་བསྒྲིལ་བཞག་ན། དེ་གི་ཨ་ནི་གློག་གི་ཨིན་ཇིན་སྐོར་ར་རྒྱག་བྱས་ཨ་ནི་སྣུམ་བསགས་བྱས་ག་ཌི་འགྲོ་ཡ་ཡོད་པ་ཅིག་བཟོ་འོང་ལ། དཔེ་དེ་ནང་བཞིན་བྱས་ནས། ད་ལྟ་ང་ཚོ་ག་ཌི་མགོ་པོ་ན་ཡོད་པའི་གློག་རྡོ་ནང་བཞིན་དུ་ཀུན་སློང་ཉོན་མོངས་པ། ལས་ངན་པ་བསགས་པ་ཡིན་ན་ཀུན་སློང་ཉོན་མོངས་པ་བསགས་བྱེད་ཀྱི་ཀུན་སློང་སྡུག་ཅག་དེ་རེད། ལས་ཡག་པོ་དགེ་བ་བསགས་ཀྱི་ཡོད་ན་འདི་བསགས་བྱེད་ཀྱི་རྣམ་འགྱུར་སྟོན་བྱེད་ཀྱི་རྒྱུ་འདྲ་བོ་ཀུན་སློང་དེ་ཨ་ནི་ད་དེ་ཆགས་དགོས་རེད། དེ་ལ་ག་རེ་ཟེར་ན། ལས་ངན་པ་བསགས་བྱེད། མི་ལ་གནོད་པ། ཁོར་ཡུག་ལ་གནོད་པ། མི་ལ་གནོད་པ། སོ་སོ་རང་ཉིད་ལ་གནོད་པའི་གི་ལས། གནོད་པ་རྣམ་པ་གསུམ་དེ་འདྲ་འབྱུང་སྲིད་པའི་གི་ལས་བསགས་པ་དེ་གི་འཕེན་བྱེད་འདྲ་བོ་དང་པོ་ཀུན་སློང་འདྲ་བོ་དེ་ག་རེ་བཞག་དགོས་ཀྱི་ཟེར་ན། ཨ་ནི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་བཞག་དགོས་ཀྱི་རེད། རེད་བ། ཨ་ནི་ལས་བཟང་པོ་ད། ད་ཅིག་རང་གཞན་གཉིས་ཀ་ལ་ཕན་ཐོགས་མཁན་གྱི་ལས་དེ་འདྲ་བསགས་ཡ་ཡིན་ན་ཡང་དེ་དང་དེ་ནང་བཞིན་གྱི་ཀུན་སློང་བཟང་པོ་བྱམས་པ་སྙིང་རྗེ་བརྩེ་བ། ཕན་སེམས། ཨ་ནི་ཞི་བདེ་བག་ཕེབས་དེ་འདྲའི་གི་ཀུན་སློང་ཡག་པོ་ཐོག་ནས་ཨ་ནི་ཕན་གང་ཅི་དེ་ཚོ་ལ་ལས་བཟང་པོ་ཟེར་དགོས། ད་དེ་འདྲ་ཅིག་རེད་མ་གཏོགས་དེ་གཞན་ཅིག་སོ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 ་གི་ཉམས་མྱོང་གི་ཐོག་ནས་གོ་ཐུབ་ཡ་ཅིག་རེད་མ་གཏོགས་གཞན་དེ་ཐག་རིང་པོ་ཅིག་འདི་དཔེ་གང་ནས་ཅིག་གོ་བ་ལེན་གི་ཡ་ཅིག་མ་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་ཕྱིར་ལས་ནི་མི་དགེ་བའོ། མ་ཆགས་འདོད་དང་གཏི་མུག་མེད། དེ་ཕྱིར་ལས་ནི་དགེ་བའོ། ད་འདི་ཉོན་མོངས་པ་ཅིག་ངོས་འཛིན་པ་ཡིན་ན། ཉོན་མོངས་ལ་དཔེ་མང་པོ་བཤད་རྒྱུ་ཡོད་རེད། གཞུང་ཆེན་པོ་འདི་ཚོ་ནི་ཨ་ནི་རྩ་བའི་ཉོན་མོངས། ཉེ་བའི་ཉོན་མོངས། དེ་ནས་དེ་ཚོ་མཚུངས་ལྡན་གྱི་ཉོན་མོངས་དང་ངོ་བོའི་གི་ཉོན་མོངས་ལ་སོགས་པ་དེ་འདྲ་དཔེ་མང་པོ་གསུང་ཡ་ཡོད་འདུག་པ་དེ་རེད། དེ་ད་ང་ཚོ་འདི་ནང་གཙོ་བོའི་གི་ཆ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་གྱི་ཉོན་མོངས་དེ་འདྲ་གསུངས་བརྡ་འཕྲོད་པ་ཡིན་ན་འགྲིག་གོ་ད། ད་འདོད་ཆགས་ཟེར་དེ་ག་རེ་རེད་ཟེར་ན། ད་ཉོན་མོངས་ཟེར་དེ་ག་རེ་རེད། དང་པོ་ཉོན་མོངས་ཁོ་རང་གི་བྱ་བ་ཟེར། ཉོན་མོངས་ཟེར་དེ་ག་འདྲ་ཅིག་ལ་གོ་བ་ལེན་དགོས་ཀྱི་རེད་ཟེར་ན། ད་གོ་བདེ་པོ་ཅིག་བཤད་ན། དེ་འདྲ་རེད་ད། སྤྱིར་བཏང་དཔེ་ཅིག་ཡུལ་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་དང་བར་མ་རྣམ་པ་གསུམ་ལ་ཨ་ནི་ཡུལ་ལ་འཇུག་ཚུལ་རྣམ་པ་མ་འདྲ་བ་གསུམ་གྱི་ཐོག་ནས། དཔེར་ན་ཡུལ་ཡིད་དུ་འོང་བ་ལ་དང་དུ་བླང་འདོད་ཀྱི་བློ་ཅིག་ཤུགས་ཆེན་པོ་ཅིག་དེ་ལ་དཔེ་དེ་འཇུག་པ་ཆེན་པོའི་གི་སྒོ་ནས་ནི་དང་དུ་བླང་འདོད་ཀྱི་བློ་ཅིག་སྐྱེ་བ་ཡིན་ན་དེ་ལ་འདོད་ཆགས་ཟེར་དགོས་རེད། ཡུལ་ཡིད་དུ་འོང་བ་སོ་སོ་དགའ་ས་རིག་ས་འདོད་ས་ཅིག་ལ་དཔེ་ཞེན་པ་བྱས་ནས་སྐྱེ་བསྡད་དེ་ལ་འདོད་ཆགས་ཟེར་དགོས་རེད། ཨ་ནི་སོ་སོ་མ་དགའ་ས་གི་ཡུལ། ད་དེ་འདྲའི་ཅིག་ལ་ཨ་ནི་དུས་དང་རྣམ་པ་ཀུན་ཏུ་ད་འདི་ད་མེད་ན་འགྲིག་ས་རེད། དེ་མཐོང་འདོད་མི་འདུག་རིག་འདོད་མི་འདུག་འོང་འདོད་མི་འདུག་ལབ་དེ་འདྲའི་གི་བསམ་ཅིག་སླེབས་བསྡད་པ་དེ་ལ་ཞེ་སྡང་ལབ་དགོས་རེད། ཨ་ནི་སྤྱིར་བཏང་གི་དེ་འདྲའི་ད་བར་མ་ཅིག་སྒང་ནས་ཨ་ནི་ཅིག་མི་ཤེས་པ་རྨོངས་པའི་གི་བློ་གཏི་མུག་པ་འོང་ད་དེ་འདྲའི་སླེབས་པ་དེ་རྣམ་པ་གསུམ་ནི་ཉོན་མོངས་རེད། ད་ཉོན་མོངས་འདི་རྩ་བའི་ཆ་ནས་ག་འདྲ་འདྲ་པོ་ཅིག་ཆགས་འདུག་ཡོད་རེད་ཟེར་ན། སེམས་དེ་ད་ཞི་བདེ་མེད་པ་བྱས། སེམས་ལྷིང་པོ་མེད་བྱེད་ཀྱི་རྣམ་པ་དཀྲུག་བཟོ་འདྲ་བོ་རྒྱུ་རྐྱེན་གཙོ་བོ་དེ། ད་དེ་འདྲའི་གི་དཔེར་ན་ཡུལ་ལ་ཤུགས་ཆེན་པོ་གི་ཞེན་པ་ཡོད་པ་དང་ཡུལ་ལ་སྡང་ཟུག་ཡོད་པ་དང་དེ་འདྲའི་གི་རྣམ་པའི་གི་ཐོག་ནས་བྱ་བ་བརྩམས་ང་ཚོ་ཚང་མ་ཡང་ཨ་ནི་བྱ་བ་ཚང་མ་ལ་ད་མཇུག་འབྲས་ངན་པ་སྨིན་ཡག་གི། རྣམ་སྨིན་ངན་པ་སྨིན་ཡག་གི། འབྲས་བུ་ངན་པ་སྨིན་ཡག་གི་ད་དེ་འདྲའི་གི་རྒྱུ་ཆགས་བསྡད་ཡོད་རེད་ཟེར་བ། ད་དེ་འདྲའི་རྗེས་ལ་ཀུན་འབྱུང་བདེན་པ་ཟེར་དགོས་ད། དེ་གི་ཨ་ནི་བྱ་བ་དེ་འདྲའི་གི་ད། མི་ལ་གདུང་བ་ཆེན་པོ་ཤུགས་ཆེན་པོ་ལངས་བྱས་སེམས་པ་ནང་མི་གདུང་བ་ཤུགས་ཆེན་པོ་ལངས་བྱས་ཨ་ནི་བྱ་བ་དེ་བརྩམས་བཞག་པ་ཡིན་ན། དེ་ཞེ་སྡང་གི་ཀུན་འབྱུང་དང་ཞེ་སྡང་གི་ཉོན་མོངས་ཀྱི་ཀུན་འབྱུང་དང་ཞེ་སྡང་གི་ལས་ཀྱི་ཀུན་འབྱུང་། འོ་ད་འདུག་སེ་བྱས་ནས་ཆགས་འགྲོ་གོ། ད་དེ་འདྲའི་བྱས་ནས་ཨ་ནི་རྒྱུ་ཀུན་འབྱུང་བདེན་པ་ཟེར་དེ་མདོར་ན་ཉོན་མོངས་ཟེར་དེ་དེ་འདྲའི་བྱས་ནས་ངོས་འཛིན་དགོས་ཀྱི་འདུག་མདོར་ན་སེམས་ཀྱི་ཞི་བདེ་དཀྲུག་བྱེད་ཀྱི་ཟེར་བ། རང་གི་སེམས་ལ་བདེ་སྐྱིད་དཀྲུག་བྱེད་ཀྱི་ད་ཁྱོད་ཡུལ་ལ་ཡུལ་ཡིད་དུ་འོང་བ་ཅིག་ལ་ཤུགས་ཆེན་པོ་ཆགས་པ་ཡིན་ན་འདི་གི་སེམས་ཀྱི་བདེ་སྐྱིད་ཡིན་དྲན་དགོས་ཟེར། དེ་གི་བདེ་སྐྱིད་མ་རེད། སེམས་ཀྱི་ཞི་བདེ་མ་རེད། སེམས་ཀྱི་ཞི་བདེ་ཟེར་དེ་ཆ་མཉམ་པོ་གཅིག་ནས་འོང་དགོས་ཀྱི་རེད་མ་གཏོགས། སྤྱིར་བཏང་ག་དུས་ཡིན་ན་ཡང་ཞི་བདེ་བག་ཕེབས་ལྷིང་པོ་འཇམ་པོ་ཟེར་དེ་ཁུ་སིམ་པོ་དང་དེ་ཚོ་ཚང་མ་ང་ཚོ་ཆ་མཉམ་པོ་གཅིག་གི་ཐོག་ནས་འོང་དགོས་ཀྱི་རེད་མ་གཏོགས། ཕྱོགས་གཅིག་ལས་ནི་ལྗིད་ཁོག་ཚ་བ་ཅིག་སླེབས་ཟིན་ན་ནི་དངོས་པོ་ག་རེ་ཡིན་ན་ཡང་ཏག་ཏག་བསྡད་གི་མ་རེད་བ། དེ་ནང་བཞིན་དུ་སེམས་ཟེར་དེ་ལ་ཆ་མཉམ་པོ་དང་ལྷོད་ཡངས་པོ་དེ་འདྲ་ཅིག་གི་འགྲོ་དགོས་ཡ་ཅིག་རེད་མ་གཏོགས། ཡིད་དུ་འོང་བ་ཐོག་ལ་ཕྱོགས་ཆེན་པོ་ཅིག་ཕར་ཕྱིན་སོང་བ་ཡིན་ན་ཨ་ནི་དེ་གི་ཐོག་ནས་སེམས་ཀྱི་བདེ་སྐྱིད་བརླག་འགྲོ་བ་རང་བཞིན་གྱི་དངོས་པོའི་ཆོས་ཉིད་ཆགས་འགྲོ་གི་རེད་ཟེར། ད་དེ་འདྲ་ཅིག་རེད། ད་དེ་འདྲ་གི་རྒྱུ་ཀུན་འབྱུང་བདེན་པ་དེ་ན། རྒྱུ་ཀུན་འབྱུང་བདེན་པ་དེ་བཤད་ཚར་བ་བྱས། འབྲས་བུ་སྡུག་བསྔལ་བདེན་པ་བཤད་ཚར། ད་འབྲས་བུ་སྡུག་བསྔལ་དེ་མ་འབྱོར་ན་རྒྱུ་ཀུན་འབྱུང་སྤོང་དགོས་ཀྱི་རེད། དེ་སྤོང་བའི་གི་ནི་བྲལ་བ་དེ་ལ་ཉོན་མོངས་པ་བྲལ་བ་དེ་དང་གཅིག་དེ་ནི་ཞི་བདེ། བྲལ་བའི་གི་ཆ་དེ་ནི་རྙེད་པའི་གི་ཞི་བདེ་དེ་ལ་ག་རེ་ལབ་དགོས་ཟེར་ན་འགོག་པ་བདེན་པ་ཟེར་དགོས་རེད་བ། དེ་འབྲས་བུ་དེ་རེད་ད། ད་དེ་ཐོབ་སའི་གི་རྒྱུ་ངོ་མ་དེ་ལམ་གྱི་བདེན་པ་ཉམས་སུ་བླང་དགོས་ཀྱི་མ་གཏོགས་འགོག་པ་དེ་སླེབས་ཀྱི་མ་རེད། ད་འགོག་པ་ཟེར་དེ་ག་རེ་དེ་ལ་གོ་དགོས་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་དེ་མར་ཞི་ཉུང་རུ་འགྲོ། དེ་ཞི་བའི་རྒྱུ་མཚན་ལ་བརྟེན་ནས་རང་གི་སེམས་ལ་བདེ་སྐྱིད་ཐོབ་པ་དེ་ཨ་ནི་འགོག་པ་རེད། ད་སངས་རྒྱས་བཅོམ་ལྡན་འདས་དང་རྣམ་མཁྱེན་དང་སངས་རྒྱས་བཅོམ་ལྡན་འདས་གོ་འཕང་ཟེར་དེ་ག་འདྲ་ཡིན་ན་ཞེ་དྲག་མགོ་མ་ཚོས་ཡ་དང་ཅིག་བློ་ལ་འཆར་མ་ཐུབ་པ་དེ་འདྲ་བྱུང་པ་ཡིན་ན། ད་གང་ཟག་ཅིག་གི་སེམས་རྒྱུད་ལ་བྱམས་པ་དང་བརྩེ་བ་སྙིང་རྗེ། ཨ་ནི་ཤེས་རབ། དེ་ཕུལ་དུ་ཕྱིན་པ། ཚད་མཐར་ཐུག་པ་སླེབས་པ་ཅིག་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་བརྙེས་པ་ཟེར་ཅིག་དེ་འདྲ་ཅིག་གོ་བ་ལེན་པ་ཡིན་ན་འགྲིག་གི་རེད་བ། ད་སངས་རྒྱས་ཀྱི་གོ་འཕང་ཟེར་ཅིག་དེ་འདྲ་ཅིག་གོ་བ་ལེན་པ། ཉོན་མོངས་པའི་གི་བྲལ་བ་དང་ཨ་ནི་ཞི་བདེ་དེ་ལ་ད་འགོག་པ་ཟེར་དགོས་རེད། ད་དེ་འགོག་པ་མཐར་ཐུག་པ་དེ་ཐོབ་འགྲོ་དུས་སངས་རྒྱས་ཀྱི་གོ་འཕང་ཟེར་དགོས་རེད། སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ག་འདྲ་འདྲ་པོ་ཅིག་ལབ་དགོས་ཟེར་ན། སངས་རྒྱས་གོ་འཕང་སླེབས་ཚར་དུས་སྐབས་སུ་ཞིང་ཁམས་གཞན་འདྲ་བོ་དང་ཅིག་རྦད་ས་ཆ་གཞན་ལ་སླེབས་འདྲ་བ་ཅིག་བསམ་གཏོང་ཡ་ཡོད་མ་རེད་ཟེར་བ། ཞིང་ཁམས་དེ་ག་རང་ཡིན་གྱི་རེད། ཡིན་ན་ཁྱོད་མཐོང་ཚུལ་མ་འདྲ་བ་མཐོང་དགོས་རེད་ཟེར་བ། དཔེ་ཆ་བཞག་པ་ཡིན་ན་ད་ཁྱོད། ང་ཚོ་ལྟ་ས་གི་དངོས་པོ་གཅིག་ཡིན་པ་ཡིན་ན། རེད་བ། ལྟ་ས་གི་དངོས་པོ་གཅིག་ཡིན་པ་ཡིན་ན། ཨ་ནི་ཁྱོད་ཕྲ་མཐོང་ཆེ་ཤེལ་ལབ་དགོས་ར། རེད་བ། ཕྲ་མཐོང་ཆེ་ཤེལ་དེ་ཁོ་གི་གཅིག་བལྟས་པ་ཡིན་ན་མ་འདྲ་བ་ཅིག་མཐོང་གི་རེད་བ། དེ་ལ་ཨ་ནི་རྒྱང་ཤེལ་དེ་ཁོ་གི་གཅིག་བལྟས་པ་ཡིན་ན་མ་འདྲ་བ་མཐོང་གི་རེད་བ། ཊེ་ལེ་སི་ཀོབ་དང་མའི་ཀྲོ་སི་ཀོབ་དེ་འདྲའི་ཁོ་གི་གཅིག་དངོས་པོ་གཅིག་ལ་བལྟས་པ་ཡིན་ན་མཐོང་ཚུལ་མ་འདྲ་བ། དེ་གཉིས་གང་ཡང་མེད་པའི་གི་ཐོག་ནས་གཅིག་བལྟས་པ་ཡིན་ན་མཐོང་ཚུལ་མ་འདྲ་བ། དཔེ་དེ་ནང་བཞིན། སངས་རྒྱས་ས་ལ་སླེབས་ཚར་དུས་ཞིང་ཁམས་གཞན་པ་དང་དེ་འདྲའི་གི་ཅིག་ཞེ་པོ་ས་ཆ་གཅིག་པོ་ཅིག་སླེབས་འགྲོ་བ་དེ་འདྲའི་སྐད་ཆ་དེ་ད་ནང་པ་སངས་རྒྱས་པའི་དོན་དམ་གྱི་ཐོག་ནས་བཤད་དགོས་མ་རེད་ད། ད་དེ་ཚོ་ཆོས་ལུགས་གཞན་པ་གི་ནང་ལ་བཤད་པ་ཞིག་རེད་མ་གཏོགས། ད་ཞིང་ཁམས་ཀྱི་བཤད་པ་ལ་སོགས་པ་ཡོད་ཡོད་རེད་དེ། དོན་ངོ་མའི་གོ་དོན་དེ་ག་རེ་རེད་ཟེར་ན། རང་གི་སེམས་དེ་འགྱུར་བ་ཡོངས་སུ་དག་པ་མཐར་ཕྱིན་པ་ཞི་བདེ་དང་ཤེས་རབ་ཀྱི་ངོ་བོ་ལ་ཡང་དག་པར་འགྱུར་ཚར་དུས་སྐབས་སུ། ད་ཁྱོད་རང་གི་མིག་དཀྱུས་མ་དེ། ཊེ་ལེ་སི་ཀོབ་ནང་བཞིན་བྱས་ནས། ད་དེ་རྒྱང་ཤེལ་ནང་བཞིན་བྱས་ནས་ཨ་ནི། མཐོང་ཚུལ་གཞན་པ་ཅིག་མཐོང་མཁན་ཆགས་འགྲོ་གི་རེད། དེའི་ནང་ལ་མཐོང་ཚུལ་དེ་ནས་བལྟས་ན། ཨ་ནི་སྡུག་བསྔལ་ཟེར་གྱི་ཡོད་མ་རེད་ཟེར་གྱི་རེད་མ་གཏོགས། ཁོར་ཡུག་ཚང་མ་འགྱུར་བ་ཐེབས་བྱས། ཨ་ནི་རི་དང་བྲག་དང་ཆུ་དང་དེ་ཚང་ཡོད་པའི་ཨ་ནི་གྲོང་ཁྱེར་ཚང་བིལ་ཌིང་འདི་ཚོ་ཚང་མ་འགྱུར་བ་ཐེབས་བྱས་དག་པའི་ཞིང་ཁམས་འདྲ་བོ་ཆགས་འགྲོ་གི་རེད། དེ་ན་སུ་འགྲོ་ན་གི་དེ་མཐོང་ཡ་ཡིན་པ་ཆགས་གི་མ་རེད། སོ་སོ་ལ་རྒྱང་ཤེལ་ཡོད་ན་དེ་མཐོང་གི། རྒྱང་ཤེལ་མེད་ན་མཐོང་གི་མ་རེད། སངས་རྒྱས་གཅིག་དང་སངས་རྒྱས་མ་ཡིན་པ་གཅིག་མཉམ་པོ་བསྡད་བསྡད་ན་བསྡད་ས་གཅིག་ལྟ་ས་གཅིག་རེད་དེ། སངས་རྒྱས་འདྲ་བོ་དེ་སངས་རྒྱས་ཐོབ་ཚར་བའི་གང་ཟག་དེ་ལ་རྒྱང་ཤེལ་དང་ཕྲ་མཐོང་ཆེ་ཤེལ་ཡོད་བསྡད་གི་རེད། ཁོང་གི་མཐོང་ཚུལ་མ་འདྲ་བ་དེ་མཐོང་གི་རེད། དེ་མཐོང་ནས་ཨ་ནི་ཅིག་ཡིད་དུ་མི་འོང་བ་དང་ཡིད་དུ་འོང་བ་ལ་སོགས་པ་ཉེ་རིང་ཆགས་སྡང་གི་རྣམ་པ་དེ་མཐོང་གི་ཡོད་མ་རེད། ཁྱོད་རང་རྒྱང་ཤེལ་དང་ཕྲ་མཐོང་ཆེ་ཤེལ་མེད་ཙང་ཉེ་རིང་ཆགས་སྡང་མཐོང་འདུག་གི་ཡོད་རེད། དེ་འདྲའི་འདྲ་ཅིག་རེད་མ་གཏོགས་ཡང་། སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཅིག་ཐག་རིང་པོ་ཅིག་ལ་བསམ་བཏང་བྱས་ཅིག་ཕར་འགྲོ་དགོས་ཡ་འདྲ་བོ་ཅིག་དང་སླེབས་ས་ཡོད་པ་འདྲ་བོ་ཅིག་དེ་འདྲའི་བསམ་བཏང་སོང་ན། རྩ་བའི་ཆ་ནས་ད་ནང་པ་སངས་རྒྱས་པའི་གི་གཏིང་ཟབ་སའི་གི་ཆོས་ཀྱི་གོ་རྟོགས་དེ་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་ད་དེ་འདྲ་དྲན་ཡོད་རེད། ད་དེ་འདྲའི་གི་འགོག་པ་དང་ཞི་བདེ་དེ་སྒྲུབ་ཡ་ཞེས་པ་དེ་ག་རེ་རེད་ཟེར་ན་ལམ་གྱི་བདེན་པ་རེད་བ། ད་ལམ་གྱི་བདེན་པ་སྒོམ་འགྲོ་དགོས། ད་ལམ་གྱི་བདེན་པ་དེ་ལ་ཡང་སྤྱིར་བཏང་ད་ལྟ་དེ་བདེན་བཞི་མི་རྟག་16་ལ་སོགས་པ་དེ་འདྲའི་གི་ཐོག་ནས་གསུངས་ཚུལ་ཡ། ད་དེ་ཚོ་གཞུང་ལུགས་བཞག་ནས་གཙོ་ཆེ་བ་དང་། གཞུང་ལུགས་ཀྱི་མཐའ་རྒྱ་བཅད་བཅད་སློབ་སྦྱོང་རྒྱ་ཆེན་པོ་བྱས་ནས་དེ་ཚོ་ལ་ཨ་ནི་བཤད་དགོས་ཡ་འདྲ་བོ་ཅིག་ཆགས་བསྡད་རེད་མ་གཏོགས། ང་ཚོ་སྐབས་ཐོག་དེ་འདྲ་འདྲ་བོ་དུས་ཚོད་ཐུང་ཐུང་བྱས་ནས་དེ་ཚོ་བཤད་ཡ་དེ་འདྲ་མ་རེད། ད་ངས་འདི་ནི་ལམ་གྱི་བདེན་པ་ཟེར་ཡ་དེ་གོ་བདེ་བོ་ཅིག་བཤད་པ་ཡིན་ན། དེ་ད་ལྟ་ང་ཚོ་གོང་ལ་བཤད་པ་རེད། འདོད་ཆགས་ཞེ་སྡང་གཏི་མུག་ཟེར་དེ་འདྲའི་གསུམ་གྱི་ཐོག་ནས་ང་ཚོ་སེམས་པ་དེ་དཀྲུགས་བྱས་ཨ་ནི་ལས་ཉོན་མང་པོ་ཅིག་བསགས་བྱས་ཨ་ནི་ང་ཚོ་དཀའ་ངལ་མྱོང་བཞག་དགོས་རེད། དེ་ཡི་རྩ་བ་ཚོ་ཉིད་དུ་བསྡུས་པ་ཡིན་ན། བདག་ཏུ་འཛིན་པ་རང་གཅེས་པར་འཛིན་པ་ཟེར་དེ་ལ་ཐུག་འདུག་ཡོད་རེད་ཟེར་བ། རང་གཅེས་འཛིན་ཟེར་གྱི། ང་རང་རྩ་ཆེན་པོ་ཡིན་ཟེར་གྱི་རེད་བ། ང་རང་ཉིད་ག་རེ་བྱས་པ་ཡང་ང་རང་ཉིད་ཟེར་དེ་ཨང་དང་པོ་སླེབས་དགོས་དེ། དེ་ང་ཚོ་ལྷན་སྐྱེས་ཀྱི་ཡོད་རེད། སུ་གཅིག་གིས་སྦྱོང་དགོས་དགོས་མ་རེད། བསླབ་དགོས་དགོས་མ་རེད། འདི་སླེབས་འདུག་དགོས་རེད་བ། ཡིན་ན་ཡང་ད་འདི་རྩ་བ་ཉིད་ནས་དགོས་མ་རེད། ནོར་འཁྲུལ་རེད། བརྒྱ་ཆ་100་ཐམ་པ་ནོར་འཁྲུལ་རེད་ཟེར་ད་ང་ཚོ་བཤད་ཐུབ་ཀྱི་མ་རེད་བ། ཇི་སྲིད་ང་ཚོ་འདི་མི་ཡི་གི་གཟུགས་པོ་དེ་མ་གཏོགས་ལུས་རྟེན་དེ་མ་གཏོགས་བར་དུ་ཁྱོད་དང་ང་ཟེར་གྱི་རྣམ་པ་ཤེས་དགོས་དགོས་རེད་བ། ཡིན་ན་ཡང་ད་འདི་ལ་ཅིག་དགོས་པ་མེད་པའི་ཐོག་ནས་ཧ་ལས་པ་གི་ཞེན་པ་ཆེན་པོ་གི་ཐོག་ནས་ཆགས་སྡང་མང་པོ་ཅིག་སློང་དགོས་ཡ། དེ་ལ་གྲུབ་འབྲས་གང་ཡང་མེད་ཡ། འོ་དེ་འདྲའི་མང་པོ་ཅིག་བཟོ་བཞག་དགོས་པ་རེད་ཟེར་དགོས་རེད་བ། ཚེ་ལ་དགའ་བ་གི་བདག་འཛིན། དངོས་ཡོད་དོན་དངོས་དང་མ་མཐུན་པའི་གི་བདག་འཛིན་ཤུགས་ཆེན་པོ་ཅིག་བྱས་ཏེ། ངས་དུས་རྒྱུན་ག་རེ་ད་ག་ཚོད་དྲན་དགོས་ང་བསམ་ནང་ད་རོགས་པ་དེ་ཚོ་འཇོག་འདྲ་དེ་འདྲ་སྐྱེ་གི་ཡོད། ད་གད་མོ་སློང་ཡག་གི་ཆེད་དུ། ང་ཚོ་བོད་པ་དང་དབྱིན་ཇི་གཉིས་བསམ་བཏང་པ་ཡིན་ན། དབྱིན་ཇི་དེ་ཚོ་རྦད་དེ་བདག་འཛིན་ཆེ་གི་རེད། བོད་པ་དེ་ཚོ་ཏོག་ཙམ་བདག་འཛིན་ཆུང་གི་རེད་ཟེར་བ། དེ་ང་ཚོ་ག་རེ་གི་ཐོག་ནས་ཤེས་ཐུབ་ཀྱི་རེད་ཟེར་ན། ད་ལྟ་བོད་པའི་གི་ཡི་གེ་གི་ཐོག་ནས་ཤེས་ཐུབ་ཀྱི་རེད། བོད་པའི་གི་ཡི་གེ་ཟེར་ཡ་དེ་ང་ཟེར་ཡ་དེ་དང་པོ་ནས་ཉམ་ཆུང་གུག་གུག་འདྲ་བརྗོད་ར། དེ་ཚོ་གུག་གུག་གི་བཟོ་འདྲ་ཞིག་བསྡད་འདུག་ཟེར་ར། དེ་ཡང་ཕར་ཉམ་ཆུང་མདོག་ཁ་པོ་འདྲ་བོ་ཞིག་བསྡད་བསྡད། དབྱིན་ཇི་གི་ནང་ལོགས་ལ་ད་ཨའི་ལབ་ཟེར་བ། ང་ཟེར་ཡ་དེ། དཔེ་ཀྲུག་ཨའི་ལབ་དེ་ག་དུས་བྲིས་པ་ཡིན་ན་ཡང་ཀེ་པི་ཊལ་ལེ་ཊར་བྲི་དགོས་ཀྱི་འདུག་ཆེན་པོ་བ་དེ་བྲི་དགོས་ཀྱི་འདུག་ད་ཀེ་པི་ཊལ་ལེ་ཊར་འདི་ལེ་ཊར་དེ་བརྟན་པོ་ཞིག་འདུག་མགོ་ནས་ཕར་ཅིག་བསྡད་ས་འདྲ་བོ་ཅིག་འོག་ལ་ཕར་བསྡད་ས་འདྲ་བོ་ཅིག་ཕར་བརྟན་པོ་ཁོ་ར་ཞིག་ཆེན་པོ་བརྟན་པོ། དེ་གི་སྟེང་ནས་ཕར་མཐོང་བ་ཙམ་གྱིས་ང་ལ་ཕ་གི་མཐོང་དགོས་ཅིག་ཁོ་རང་ཚོ་ཨང་དང་པོ་འདྲ་བོ་མཐོང་བས། ད་དེ་ཡི་གེ་ཚང་མ་ལ་ནི་སྒྲིག་གི་བརྗོད་རོགས། ད་དབྱིན་ཇི་ཡི་གེ་ཁོ་རང་སེན་ཊེན་སི་དེ་དང་པོ་དེ་ག་རེ་སླེབས་པ་ཡིན་ན་ཨ་ནི་ཅིག་ཀེ་པི་ཊལ་ལེ་ཊར་བྲིས་དགོས་ཡ་འདྲ་པོ་དང་། ཨ་ནི་ཅིག་བྱེ་བྲག་གི་མིང་དེ་འདྲའི་ཁ་ཅིག་ལ་ཨ་ནི་ས་ཆ་དང་ཡུལ་ལུང་དང་གང་ཟག་གི་མིང་ལ་སོགས་པ་དེ་ཡི་གེ་ཆེ་བ་དེ་བྲིས་དགོས་ཡ་དང་། གཞན་པ་ཚང་མ་ལོ་ཝར་ཀེ་སི་ཐོག་བྲིས་ན་འགྲིག་གི་ཡོད་རེད། ཡིན་ན་ཨའི་ལ་དེ་གང་སླེབས་ཀྱི་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་ནི་ཁོ་ཆེ་བ་དེ་བྲིས་དགོས་ཡ་ཡོད་རེད། དེ་གི་རྒྱུ་མཚན་ག་རེ་ཟེར་ན་ད་ཁ་ཚ་ང་འཛིན་དེ་ཤུགས་ཆེ་རེད་ཡིན་པ། ད་ང་ཟེར་ཡ་དེ་ག་དུས་ཡིན་ན་ཨང་དང་པོ་སླེབས་དགོས་པ་ཡིན་ན་དངོས་ཡོད་གནས་ཚུལ་ཐོག་སླེབས་གི་མ་རེད། ང་ཟེར་ཡ་དེ་ག་དུས་ཡིན་ན་ཨང་དང་པོ་སླེབས་ཐུབ་ཡ་ཡོད་མ་རེད། མི་རེ་རེའི་ངོ་ལ་ང་རེ་རེ་ཡོད་རེད། ཚང་མ་འདི་ལ་སླེབས་ཟིན་ན་ཨ་ནི་རྒྱབ་ལོགས་སུ་བསྡད་ཡོད་མ་རེད། འོ་ད་དེ་འདྲ་ཡིན་ན་ང་ཚོ་རྒྱབ་ལོགས་བསྡད་དགོས་ཟེར་གི་ཡོད་མ་རེད། ཡིན་ན་བསམ་བློ་འཁོར་སྟངས་ཀྱི་ཐོག་ནས་རྒྱབ་ལོགས་བསྡད་པའི་གི་འདུ་ཤེས་དེ་ཡོད་ཉན་གི་མ་རེད་དེ། ཡིན་ན་ཡང་འདི་ལ་སླེབས་མ་ཐུབ་ལ་ཡ། ད་རུང་འདི་ལ་སླེབས་གི་ཡིན་ལབ་པའི་ངས་སླེབས་དགོས་གི་ཡིན་ལབ་ཨུ་ཚུགས་ཐག་ཆོད་གི་ཟེར་གི་ཡོད། ད་འདི་སླེབས་ཐུབ་ན་འགྲོ་ན་ཡག་ཤོས་རེད་ར། ཡིན་ན་སླེབས་མ་ཐུབ་ན་ཡང་ད་རུང་འགྲོ་ང་ཧ་ལ་ཡ་དེ་ལ་ཨུ་ཚུགས་ཐག་ཆོད་བྱས་བསྡད་ན་ཨ་ནི་དཀའ་ངལ་སྡུག་བསྔལ་ཐེབས་ལ་ཅི་ཡོང་བ་ཅིག་ཡོད་རེད། དཔེ་དེ་ནང་བཞིན་བྱས་ད་ང་འཛིན་ཟེར་ཡ་དེ་སྡུག་བསྔལ་གྱི་རྩ་བ་ཆགས་དགོས་རེད་ཟེར་དེ་རེད་ད། ད་དེ་འདྲའི་ང་འཛིན་དེ་ད་མང་པོ་ཉོན་མོངས་པ་མང་པོ་ཡོད། ཚང་མ་ལ་ང་ཚོ་འདི་ནི་དེ་རིང་དུས་ཚོད་ཅིག་ལ་བཤད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ད་འདི་ང་འཛིན་དེ་གཙོ་བོ་བྱས། ད་འདི་ཉོན་མོངས་ཚང་མ་ང་འཛིན་གྱི་རྒྱུ་དེ་ལས་བྱུང་བ་རེད་ཟེར། ལུས་ལ་ལུས་དབང་གཅིག་གི་ནང་སོང་ནས་ད་ལྟ་སློབ་དཔོན་ཨཱརྱ་དེ་བ་གིས་ཡི་གེ་བརྒྱ་པ་དེ་འདི་ཕར་ཕྱིན་ཚེ་འོང་ད་དེ་འདྲའི་ཙམ་དེ་འདྲའི་གསུངས་བཞག་ཡོད་རེད། དེ་ཡིན་དུས་ད་ང་འཛིན་འདི་ལ་བརྟེན་ད་ལམ་ཟེར་དེ་གཞན་གཅིག་གང་མ་རེད། ལམ་བདེན་ཟེར་དེ་ད་ང་འཛིན་འདི་ལ་ང་འཛིན་འདི་ན་ཚ་འདྲ་པོ་ཅིག་ཡིན་ན། ད་ན་ཚ་གི་རྒྱུ་འདྲ་པོ་ཅིག་ཡིན་ན་འདི་མེད་པ་བཟོ་ཡ་སྨན་ག་རེ་སྤྲད་དགོས་ཟེར་ན། སྨན་རྣམ་པ་གཉིས་མ་གཏོགས་ཡོད་མ་རེད་ལབ་དགོས་ད། ཀུན་རྫོབ་བདེན་པའི་གི་ལྟ་ཚུལ་ཐོག་ནས། ཀུན་རྫོབ་ཟེར་དུས་སྐབས་སུ་རགས་པའི་མཐོང་ཚུལ་དེ་ལབ་དགོས། རགས་པའི་མཐོང་ཚུལ་གྱི་ཐོག་ནས་སྨན་བཏང་ཡ་གཅིག་དང་། ཕྲ་བའི་མཐོང་ཚུལ་གྱི་ཐོག་ནས་ལྟ་ཚུལ་གྱི་ཐོག་ནས་སྨན་ཟ་ཡ་གཅིག་རྣམ་པ་གཉིས་མ་གཏོགས་ཡོད་མ་རེད། རགས་པའི་མཐོང་ཚུལ་གྱི་ཐོག་ནས་སྨན་ཟ་ཡ་དེ་ག་རེ་རེད་ཟེར་ན། ཀུན་རྫོབ་བདེན་པ་ཡུལ་ཅན་ཐབས་བྱང་ཆུབ་སེམས། སེམས་བྱང་ཆུབ་སེམས་བདག་འཛིན་ཉམས་སྨད་པའི་གཉེན་པོ་བསྟེན་པ་ཟེར་དེ་ད། རེད་བ། འོ་དེ་འདྲ་གི་ཐོག་ནས། དཔེར་ན་ང་ང་ང་ཞེས་རྩ་ཆེན་པོ་གི་ཐོག་ནས་སྡུག་བསྔལ་མང་པོ་ཅིག་བསྐྲུན་གྱི་ཡོད་པ་དངོས་ཡོད་ཀྱི་གནས་ཚུལ་རེད་བ། དེ་འདྲ་གི་ཐོག་ནས་ཨ་ནི་སྡུག་བསྔལ་འདི་ཚོ་ཨ་ནི་ཞི་བར་བྱེད་པ་དང་། རགས་པའི་ལྟ་ཚུལ་ཐོག་ནས་བསམ་བློ་གཏོང་པ་ཡིན་ན། ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་བཤད་ཡོད་དེ་རེད་ཟེར། ད་བྱང་ཆུབ་ཀྱི་སེམས་ཟེར་དེ་ད་རྒྱ་ཆེན་པོ་བཤད་ན་རྒྱ་ཆེན་པོ་བཤད་ཡ་ཡོད་རེད། རྒྱ་མཚོ་བྱང་གང་གི་སེམས་བསྐྱེད་པ་ནི། གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར། སེམས་བསྐྱེད་པ། གཞན་དོན་དུ་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དེ་འདྲའི་འདྲ་བོ་དང་། ད་དེ་འདྲའི་སྒོ་ནས་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་སེམས་ལ་སོགས་པ་ཨ་ནི་ས་དང་ལམ་དབྱེ་བ་མཐའ་ཡས་པ་གོ་དོན་རྡོག་རྡོག་བཤད་པ་ཡིན་ན། ཕན་པའི་བསམ་པ་ཅིག་ལ་གོ་བ་ལེན་ན་འགྲིག་གི་རེད། བྱང་ཆུབ་ཀྱི་སེམས། ཕན་པའི་བསམ་པ་འདི་ལ་ཡང་གནས་སྐབས་ཀྱི་ཕན་པ་མི་ཕ་རོལ་པོ་ལ་ཕན་པ་ཅིག་སྒྲུབ་ཡ་མ་ཡིན་པ། དངོས་ཡོད་ཀྱི་ད་སྡུག་བསྔལ་མི་སྡུག་གི་སྡུག་བསྔལ་རྩད་ནས་ཞི་བར་བྱེད་པའི་གི་ཨ་ནི་ཐབས་ལམ་གཅིག་གི་ཐོག་ལ་ངས་ཕན་ཐོགས་ཀྱི་ཡིན་བསམ་པའི་གི་བསམ་བློ་ཅིག་གཏོང་ཐུབ་པ་ཡིན་ན། ད་འདི་བྱང་ཆུབ་སེམས་ཡིན་ཟེར་ན་འགྲིག་གི་རེད་བ། དེ་འདྲའི་བྱང་ཆུབ་སེམས་དེ་གིས་བདག་འཛིན་དེ་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན་བཟོ་ཐུབ་ཀྱི་མ་རེད་དེ། ཉམས་སྨད་པར་བྱེད་ཀྱི་མེད། དཔེར་ན་ད་ལྟ་ང་ལ་ཀོ་བིད་19་འདྲ་བོ་ཡིན་ན། ད་ལྟ་ང་ཚོ་ཀོ་བིད་19་ལ་རྩ་ནས་མེད་པ་བཟོ་ཡ་གི་སྨན་འདི་ད་ལྟ་བཟོ་ཐུབ་ཀྱི་ཡོད་རེད་ཟེར་ན་བཟོ་ཐུབ་ཀྱི་ཡོད་མ་རེད་བ། ཝེག་སིན་བཟོ་དགོས་རེད། ད་ཝེག་སིན། སྔོན་འགོག་ཁབ་དེ། སྔོན་འགོག་ཁབ་དེ་ག་རེ་ཟེར་ན་བྱང་ཆུབ་སེམས་འདྲ་བོ་ཅིག་རེད། བྱང་ཆུབ་སེམས། ཀུན་རྫོབ་བྱང་ཆུབ་སེམས་བྱས་པ་དེ་ལ་བརྟེན་ནས་ངར་འཛིན་དང་ཉོན་མོངས་པ་རྩ་ནས་མེད་པ་བཟོ་ཐུབ་ཀྱི་མ་རེད་དེ། ཉོན་མོངས་པ་དེ་གི་བྱ་བ་མ་བྱས་ནས་བཟོ་བྱ་བ། ཁོ་ཡོད་པ་དང་མེད་པ་གཉིས་ཁྱད་མེད་པ་རེད། དེ་གི་ལས་བསགས་མ་ཐུབ་ནས་ལས་ཀུན་སློང་བྱེད་མ། དཔེར་ན་ག་རི་གི་ཨིན་ཇི་ནང་ད་ལྟ་ང་ཚོ་འདི་གློག་རྡོ་ཡོད་ཟེར་བ། བེ་ཊི། བེ་ཊི་དེ་ད་བེ་གི་བེ་ཊི་ག་རི་གློག་མགོ་དེ་ཨིན་ཇི་ནང་ལ་ཡོད་བསྡད་པ་གང་ཞིག་ལ་བྱ་བ་མ་བྱས་ནས་བེ་ཊི་འཕྲོ་བརླག་འགྲོ་ཚར་འགྲོ་འདྲ་བོ་ཆགས་འགྲོ་གི་རེད། ཀུན་རྫོབ་བྱང་ཆུབ་སེམས། ཕན་སེམས་ཀྱི་བསམ་པ་བཟང་པོ་ཅིག་སྐྱེ་ཐུབ་པ་ཡིན་ན། ཨ་ནི་བདག་ཏུ་འཛིན་པའི་ང་གཅེས་འཛིན་གྱི་བློ་དེ་ལ་ཨ་ནི་བྱ་བ་བྱེད་མ་ཐུབ་ནས་བཟོ་བྱ་དགོས་རེད། རེད་བ། ད་འདི་ལམ་གྱི་སྣེ་མོ་གཅིག་རེད་ད། ཐེག་པ་ཆེན་པོའི་ལམ་གྱི་སྣེ་མོ་གཅིག་ལམ་གྱི་སྣེ་མོ་གཅིག་འདི་ག་རེ་ཟེར་ན། དོན་དམ་ཡུལ་ཅན་ཤེས་རབ་བདག་འཛིན་དྲུངས་ནས་འབྱིན་པའི་གཉེན་པོ་བསྟེན་པ་ཟེར། དོན་དམ་ཡུལ་ཅན་གྱི་ཤེས་རབ་སྟོང་ཉིད་རྟོགས་པའི་བློ་འདི་རེད་ད། སྟོང་ཉིད་ཟེར་དུས་སྐབས་སུ་ད་ཡང་གོ་ཁག་པོ་ཆགས་འགྲོ་གི་རེད། ད་ང་ཚོ་གོ་བདེ་པོ་བཟོ་དགོས་དགོས་ཟེར་གོ་རེད། ག་འདྲ་བོ་ལབ་འོ་ད། དཔེ་ཆ་བཞག་ན་ད་ང་ཟེར་ཡ་དེ་རྩ་ཆེན་པོ་ཡིན། ང་ཟེར་ཡ་དེ་དྲུག་ཡོད་ཟེར་ན་ད། ད་བསམ་གཏོང་ཡ་རེད་ད། ང་ཟེར་ཡ་དེ་རྩ་ཆེན་པོ་དེ་ག་བ་འདུག་དང་པོ། རེད་བ། ལྟོས་མེད་ཀྱི་ང་ཟེར་ཡ་དེ་སོ་སོ་སུ་གཅིག་ལ་ལྟོས་མ་དགོས་པ་དྲུག་ཡོད་དྲན་དགོས། ད་དེ་རྩ་བ་ཉིད་ནས་གྲུབ་ཐོབ་ཡོད་མ་རེད། དཔེ་ཆ་བཞག་ན་ཁྱོད་རང་གི་ལུས་དེ་བསམ་བཏང་དེ་རེད་བ། ལུས་དེ་ཁྱོད་རང་ཕ་ཡི་ཁུ་བ་དང་མ་ཡི་གི་རྡུལ་གཉིས་ལྷན་དུ་བསྲེས་སྦྱོར་བྱས་ནས། ཨ་ནི་མཁྲེགས་པོ་ཆེན་པོ་འཚར་ལོངས་བྱུང་བྱས། འཚར་ལོངས་བྱུང་བའི་དུས་སྐབས་དེ་ནས་བཟུང་སྟེ་ཁྱོད་རང་གི་ཟས་ཀྱི་བཅུད་དང་། དབུགས་ནས་ཐོན་པའི་གི་འཚོ་རླུང་ཨོག་སི་ཇན་ལ་སོགས་པ་ཐམས་ཅད་ཁོར་ཡུག་ནང་ལ་སླེབས་འགྲོ་རེད་བ། མདོར་ན་ཁྱོད་རང་གི་གཟུགས་པོ་དེ་བརྒྱ་ཆ་100་ནས་100་ཐམ་པ་ཕྱི་ལོགས་ཀྱི་ཁོར་ཡུག་ཁྱོད་རང་མ་རྒན་མ་གི་ཕ་གཉིས་འཚར་ལོངས་བྱུང་ཡ་དེ་ཁོར་ཡུག་གི་ནང་ལོགས་ཟས་ཀྱི་བཅུད། རླུང་གི་ཁམས། ཆུ་ཡི་དྭངས་མ་ལ་སོགས་པ་དེ་ཚོ་ཚང་མ་འཐུང་བྱས་འཚར་ལོངས་བྱུང་དགོས་ཀྱི་ཡོད་དུས། མདོར་ན་ཕྱི་ལོགས་ཀྱི་ཁོར་ཡུག་དང་སོ་སོ་གི་གཟུགས་པོ་གཉིས་བར་ལ་གཅིག་ངོ་བོ་དང་བྱུང་ས་དང་འབྱུང་ཁུངས་ཀྱི་ཐོག་ནས་བཤད་ན་དབྱེ་བ་འདི་ཙམ་དུ་ཕྱེ་མ་ཐུབ་པ། འཇིག་རྟེན་ཁམས་དེ་དཔེར་ན། འཇིག་རྟེན་ཁམས་དེ་དཔེར་ན་ང་ཚོ་ད། འཇིག་རྟེན་ཁམས་ཡོངས་སུ་རྫོགས་པ་དེ་ང་ཚོ་ད་ལྟ་གོ་ལ་ཨ་འདི་འདྲ་བོ་ཅིག་བསམ་བཏང་པ་ཡིན་ན། ཁྱོད་རང་དེ་དེའི་ཆ་ཤས་སྤུའི་རྩེ་མོ་གཅིག་ཙམ་ཅིག་བསམ་བཏང་ན་འགྲིག་གི་རེད། དེ་འདྲའི་གི་ཆ་ཤས་དེ་གོ་ལ་ཆེན་པོ་དེ་དང་། རྒྱུ་འབྲས་ངོ་བོ་ཉིད་གསུམ་གྱི་སྒོ་ནས་དབྱེར་མེད་པ་ཡིན་པ་རེད་མ་གཏོགས། ཐ་དད་ཀྱི་རྩ་བ་ཉིད་ནས་བསམ་བཏང་ཡོད་མ་རེད། ཚན་རིག་ཐོག་ནས་བསམ་བཏང་ན་ཡང་དེ་ག་རང་རེད། དཔེར་ན། ཁྱོད་རང་གི་ད་ལྟ་ཟ་དུ་ཟ་ཚད་ད་ལྟ་བར་དུ་ཨ་ནི་ནུས་པ། ད་ཁྱོད་དངོས་པོ་ཅིག་ཡིན་ཙང་ནུས་པ་ཅིག་བེད་སྤྱོད་བྱེད་དགོས། ནུས་པ་དེ་ཚང་མ་ཁོར་ཡུག་ནས་རག་དགོས་རེད། ཁོར་ཡུག་ནས་རག་པ་དེ་ཚང་མ་ཁྱོད་རང་གི་གཟུགས་པོ་ལ་ཐིམ་བྱས། ཁྱོད་རང་གི་གཟུགས་པོ་དེ་གྲུབ་བྱས། སྲ་རུ་སྲ་རུ་ཕྲ་རུ་ཕྲ་རུ་འགྲོ། ཨ་ནི་མཐའ་མ་ཡང་དེ་སྒེར་གྱི་ཕར་ཁོར་ཡུག་ལ་ཕར་ཐིམ། མཐའ་མ་འཆི་དུས་སྐབས་སུ་ཁྱོད་མེ་ནང་བཀྲམ་ན་འདྲ། ཆུ་ནང་གཡུག་ཡང་འདྲ། ས་ནང་སྦ་ཡང་འདྲ། ཡང་བསྐྱར་ཁོར་ཡུག་ལ་ཕར་ཐིམ། རི་སའི་ཀལ་ཆགས་འགྲོ་གི་རེད། དེ་བྱས་དུས་ད་ཁོར་ཡུག་ནང་ཁོར་ཡུག་གི་སྣེ་མོ་གཅིག་ཙམ་གྱི་ཚུར་ཆགས་སྡང་གི་ལས་ཡ་རེད་མ་གཞན་བསམ་གཏོང་ཡ་མི་འདུག་བ། དེ་སང་ཚན་རིག་གི་བསམ་གཏོང་ན་ཡང་འགྲོ་བ་མི་ཟེར་ཡ་ཡིན་ན་སོ་སོ་རང་ཉིད་ཟེར་ཡ་དེ་འདྲ་ཅིག་ཆགས་འདུག་བ། དེ་འདྲ་ཞིག་ཆགས་དགོས་དུས་ད་དེ་ལ་ཨ་ནི་ཁོར་ཡུག་ལ་མ་བརྟེན་པ་སུ་གཅིག་ལ་མ་བརྟེན་པ་ང་ཡན་གར་བ་ཅིག་གྲུབ་ཡོད་བསམ་བཏང་ན་བཏང་ཤེས་གི་མ་རེད། ག་འདྲ་བཏང་དགོས་པ་ད། དེ་རེད། ད་དཔེར་ན་ཤིང་སྡོང་འདྲ་བོ་དེ་ཚོ་ཡིན་ན་ཡང་ཡང་བར་སྣང་གི་འཚོ་རླུང་དང་ཆུ་དང་ཉི་འོད་ལ་སོགས་པ་དེ་ཚོ་ལ་བརྟེན་ནས་གྲུབ་ཀྱི་ཡོད་རེད། དེ་ཚོ་གི་བྱ་བ་བྱེད་སྟངས་དེ་བརྒྱ་ཆ་100་ཐམ་པ་ལ་དེ་ཚོ་གི་འཚོ་རླུང་བསྐྲུན་དགོས་རེད། འཚོ་རླུང་དེ་ང་ཚོས་རྔུབ་དགོས་རེད། འཚོ་རླུང་མེད་ན་ཤི་འགྲོ་གི་རེད། དེ་འདྲའི་ཐོག་ནས་བསམ་བཏང་ན་ཡང་ཁོར་ཡུག་དང་ངོ་བོ་གཉིས་མེད་དབྱེ་བ་ཕྱེ་མ་ཐུབ་པ་རེད་བ། དེ་འདྲ་ཆགས་འདུག་བ། འོ་ད་དེ་འདྲའི་བསམ་བཏང་ན་ཡང་ཁྱོད་རང་ལྟོས་མེད་ཟེར་གྱི། རེ་འགའ་བ་ང་ཟེར་རྩ་ཆེན་པོ་ཅིག་ལོག་འདུག་ངོ་ཤེས་ཡ་ཡོད་མ་རེད་ཟེར་བ། ཁྱོད་རང་རྩ་ཆེན་པོ་ཡིན་ན་ཤིང་སྡོང་རྩ་ཆེན་པོ་རེད། ཁྱོད་རང་རྩ་ཆེན་པོ་ཡིན་ན་བར་སྣང་གི་རླུང་དེ་རྩ་ཆེན་པོ་རེད། ཁྱོད་རང་རྩ་ཆེན་པོ་ཡིན་ན་ཆུ་ཡང་རྩ་ཆེན་པོ་རེད། ད་དེ་འདྲའི་འདྲ་བའི་གནད་དོན་ཅིག་ཆགས་འདུག་གོ། ད་དེ་འདྲའི་བསམ་བཏང་བ་ཡིན། ཨ་ནི་ཚུར་དབུ་མའི་རིགས་པ་གི་ཐོག་ནས་ད་ནང་ཆོས་ཁོ་རང་གི་བརྟག་དཔྱད་བཏང་སྟངས་ཚོ་བསམ་བཏང་བ་ཡིན་ན་ཡང་། ཚུར་རྣམ་ཤེས་ལ་བསམ་བཏང་ན་ཡང་རྣམ་ཤེས་ཟེར་ཡ་ཅིག་གྲུབ་ཡོད་ཟེར་བ། ད་གཟུགས་ཅན་མ་གྲུབ་པའི་ཁོ་དངོས་པོའི་ནུས་པ་གི་ཐོག་ནས་བྱ་བ་བྱེད་མཁན་གྱི་རྣམ་ཤེས་ཅིག་གྲུབ་ཡོད་ཟེར་ན། འོ་ན་རྣམ་ཤེས་དེའི་ཐོག་ནས་དེ་ནི་བྱ་བ་བྱེད་སྟངས་ག་འདྲ་རེད། ལྟོས་མེད་ག་འདྲ་ཟེར་ན་ལྟོས་མེད་ཅིག་གྲུབ་ཐུབ་ཡོད་མ་རེད། མདོ་དོན་དེ་འདྲ་བཤད་དགོས་དུས་སྐབས་སུ། རགས་པ་དང་ཕྲ་བ་གཉིས་ཀྱི་ལྟ་ཚུལ་གྱི་ཐོག་ནས། ཕྲ་བའི་ལྟ་ཚུལ་གྱི་ཐོག་ནས་དོན་དམ་བདེན་པར་རྟོགས་པ་དེ་དང་། རགས་པའི་ལྟ་ཚུལ་གྱི་དེ་འདྲའི་ཐོག་ནས་ནི་ཀུན་རྫོབ་བདེན་པའི་བློ་གིས་བདག་འཛིན་གཉེན་པོ་བསྟེན། ད་ནང་པ་སངས་རྒྱས་པའི་ལམ་གྱི་སྙིང་པོ་འགྲོ་སྟངས་དེ་མ་གཏོགས་དེ་ལས་གཞན་དུ་གྱུར་པའི་གནད་དོན་ཅིག་ཡོད་མ་རེད། འོ་ད་ཕལ་ཆེར་དེ་རིང་ང་ཚོ་གོང་དུ་ཞུས་པ་དེ་ལ་ནི་བདེན་བཞིའི་རྣམ་གཞག་གི་ཐོག་ནས། བདེན་བཞི་དང་བདེན་གཉིས་ཀྱི་རྣམ་གཞག་གི་ཐོག་ནས་ལམ་གྱི་ཉོན་མོངས་སྤོང་ཚུལ་ཟེར་གྱི། ལམ་སྲོལ་འདི་ཚོ་ཟེར་དུས་ནང་པ་སངས་རྒྱས་པའི་སྙིང་དོན་དུ། ད་ང་རང་གང་ཐུབ་ཐུབ་བྱས་ནས་གོ་བདེ་བོ་བྱས་ནས་ཞུ་ཡ་གི་ད་འབད་བརྩོན་བྱས་པ་ཡིན། རྣམ་པ་ཚོ་དེ་འདྲ་བྱུང་ཡོད་མེད་མི་ཤེས། ཨ་ནི་མཐའ་མ་འདི་ལ་ཐུགས་རྗེ་ཆེ། ཨ་ནི་གོང་ས་མཆོག་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ་ལ་སོགས་པའི་ཨ་ནི་ཚང་མ་བསྔོ་བ་དང་སྨོན་ལམ་གྱིས་ཨ་ནི་མཚམས་སྦྱོར་བྱས་ནས་ཨ་ནི་མཇུག་དེ་ན་བཞག་པ་ཡིན། བཀའ་དྲིན་ཆེ།